ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་ནོར་ཝེ་རླུང་འཕྲིན་ཁང་གི་གསར་འགོད་པ་སང་དུང་སྐྱབས་ཡིན། འདི་ལོ་རྒྱ་ནག་གི་ཏོག་དབྱིབས་ནད་དུག་གི་རྐྱེན་པས་འཛམ་གླིང་གང་སར་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐབས་སུ། ཉེ་ཆར་ཀིརྟི་བྱེས་པ་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་ལགས་ཀྱིས་བོད་ཀྱི་ལོ་རྒྱུས་ཁྲོད་དུ་བྱུང་བའི་རིམས་ནད་ཀྱི་སྐོར་ལ་དཔྱད་རྩོམ་རིང་པོ་ཞིག་བྲིས་ཡོད། ཉེ་ཆར་ཁོང་གིས་ད་ལྟ་བོད་ཀྱི་ན་གཞོན་ཉམས་ཞིབ་ཀྱི་ཚོགས་འདུ་ཐེངས་དྲུག་པ་གི་ཐོག་ལ་ཁོང་གི་རྩོམ་ཡིག་དེ་སྒྲོག་སྦྱང་བྱས་ཡོད་པ་རེད། དེ་རིང་ང་ཚོ་རླུང་འཕྲིན་གྱི་ལས་རིམ་ནང་དུ་ཨ་ལགས་དང་ལྷན་དུ་ཁོང་གི་དཔྱད་རྩོམ་དེའི་ནང་དོན་གྱི་ཐད་ནས་བགྲོ་གླེང་ཞུ་ཡ་ཡིན། ཨ་ནི་ཨ་ལགས་ཀྱིས་ད་ད་ལོ་ཏོག་དབྱིབས་ནད་དུག་དང་འབྲེལ་ནས་ཟེར་དགོས་ཤེས་རེད། ད་སྔོན་མ་གི་བོད་ཀྱི་ཨ་ནི་ལོ་རྒྱུས་ཁྲོད་ཀྱི་ད་ཅིག་ནད་ཡམས་དེ་འདྲའི་ཁ་ཤས་ཤིག་གི་རིང་ལ་ཨ་ནི་སྒང་ལ་འདུག་དཔྱད་རྩོམ་ཅིག་སྤེལ་བྱས་དེ་ཅིག་དེ་ཨ་ལགས་ཀྱིས་ཨ་ནི་ཅིག་དཔྱད་རྩོམ་དེ་འདྲ་ཅིག་སྤེལ་དགོས་ཀྱི་རྒྱུ་མཚན་འདྲ་བོ་དེ་ག་རེ་ཡིན་ན། དགོངས་པ་བཞེས་སྟངས་འདྲ་བོ་དེ་ག་རེ་ཡིན་ན་དེ་ཅིག་གསུངས་རོགས། ལགས་སོ་ལགས་སོ་ལགས་སོ། ད་ལོ་ད་འཛམ་བུ་གླིང་སྒང་ལ་དེ་ནད་ཡམས་ཀྱི་དཔེ་ཤུགས་ཆེན་པོ་ཅིག་དཀའ་ངལ་འཕྲད་ར་རེད། ལགས་སོ། ད་འདིའི་རྐྱེན་བྱས་བྱས་ད་ནད་ཡམས་ཀྱི་སྐོར་ལ་ཡང་ཅིག་ག་འདྲ་ཡིན་ན་དེ་འདྲས་ཅིག་ཡང་དྲི་བ་དྲི་བ་ལས། ལྷག་པར་དུ་ད་ལྟ་ཨ་རི་ལ་ཡོད་པའི་བོད་ཀྱི་སྐྱེ་ཁམས་ཁོར་ཡུག་ཐེབས་རྩ་ཟེར་ཅིག་ཡོད་རེད། ཁོང་ཚོ་གིས་ད་ལྟ་ཁོར་ཡུག་དང་ནད་ཡམས་ཀྱི་བར་ལ་ཡང་དཔྱད་རྩོམ་ཅིག་འགྲན་རྩོམ་ཅིག་ཡོད་རེད། ལགས་སོ། དེའི་སྦུག་ལ་ངས་དཔྱད་རྩོམ་ཅིག་བྲིས་ཡིན་པ། ལགས་སོ། དེ་ད་སྤྱིར་བཏང་ནད་ཡམས་དང་ཁོར་ཡུག་བར་ལ་འབྲེལ་བ་ག་རེ་ག་རེ་ཡོད་མེད། ཁོར་ཡུག་ལ་གནོད་འཚེ་ཕོག་ན་ནད་ཡམས་དེ་ཁྱབ་ཀྱི་ཡོད་པ་དང་། གཙོ་བོ་ཁོར་ཡུག་སྲུང་སྐྱོབ་མེད་པའི་རྐྱེན་གྱིས་ནད་ཡམས་བྱུང་བའི་རིམ་པ། ད་འདིའི་སྐོར་དཔེར་ན་དེང་དུས་ཀྱི་ཚན་རིག་པའི་བཤད་སྟངས་དང་དེང་དུས་ཀྱི་ཞིབ་འཇུག་པའི་བཤད་སྟངས། ད་འདི་ནང་བཞིན་ད་སྔ་མོ་ད་ལོ་རྒྱུས་ཀྱི་ནང་ལ་ནད་ཡམས་ག་ཚོད་བྱུང་འདིའི་སྐོར་ངས་ཅིག་ཞིབ་འཇུག་བྱས། འདི་སྐབས་དེ་ལ་ད་འཛམ་བུ་གླིང་སྒང་ལ་ནད་ཡམས་བྱུང་བཞག་པའི་ལོ་རྒྱུས་དེ་སྤྱིར་བཏང་མང་པོ་རེད། དེ་དཔེ་ལ་མང་པོ་ཟེར་ན་སྤྱིར་བཏང་གྲངས་ཀ་མང་པོ་བྱས། ལྷག་པར་དུ་དེ་ལོ་རྒྱུས་ཀྱི་རྒྱུ་ཆ་དེ་མང་པོ་ཡོད་རེད། ལགས་སོ་ལགས་སོ། ད་འདི་དང་འབྲེལ་ནས་ངས་ད་བོད་ལ་དེ་ནད་ཡམས་དེ་ག་ཚོད་བྱུང་འདུག་ངས་དེ་ད་དེ་བསམ་བློ་བཏང་ཙམ་པ་ད་བོད་ལ་ནད་ཡམས་ལོ་རྒྱུས་ཐོག་ནས་ད་མང་པོ་བྱུང་ཡོད་རེད། བླ་མའི་རྣམ་ཐར་རེད། དེ་ནང་བཞིན་དུ་ད་དཔོན་པོ་དང་རྒྱལ་པོ་དེ་ཚོ་གི་ལོ་རྒྱུས་རེད། དེ་ནས་ལྷག་པར་དུ་ང་ཚོ་གི་བོད་ཀྱི་གསོ་བ་རིག་པའི་སྨན་པ་དེ་ཚོ་གི་རྣམ་ཐར་ནང་ནད་ཡམས་སྐོར་མང་པོ་ཡོད་རེད། ད་ཡིན་ན་ཡང་དེ་ལོ་རྒྱུས་དེ་ང་ཚོ་གི་ཕྱོགས་གཅིག་ཏུ་བསྒྲིགས་བྱས་དེ་འདི་དཔེ་བཞག་རྒྱུ་འདི་ཏོག་ཙམ་དཀོན་པོ་རེད་པ་ཆགས་སོང་། ང་ལམ་སང་འདི་ཁ་ཐུག་རག་ཡོད་མ་རེད། དེ་ནས་ངས་ཡང་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ནད་ཡམས་འདི་སྐོར་ལ་དཔེ་ཞིབ་འཇུག་བྱས་བཞག་རྒྱུ་དཔྱད་རྩོམ་དེ་མི་འདུག་འདྲ་བོ། དེ་མེད་པ་ཡིན་ཙང་འདི་སྐོར་ངས་ཞིབ་འཇུག་བྱེད་དགོས་བསམ་བྱས། ཕྱིས་སུ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཡང་ད་ལོ་ན་གཞོན་ཉམས་ཞིབ་ཚོགས་འདུ་ཐེངས་དྲུག་པའི་སྒང་ལ་ངེད་ཀྱིས་ད་བོད་ནང་ལ་བྱུང་བའི་ད་ནད་ཡམས་མང་པོ་ཡོད། འདི་ན་གཙོ་བོ་ས་སྐྱའི་ཕྱོགས་དང་འབྲེལ་བའི་ནད་ཡམས་སྐོར་ལ་འདུག་བྱས་ཞིབ་འཇུག་བྱེད་ཀྱི་ཡིན། ཁོང་ཚོ་ཡང་སྙན་ཞུ་ཕུལ་བྱས། ཁོང་ཚོ་གིས་ད་དེ་ཡང་ཞིབ་འཇུག་བྱས་ན་འགྲིག་གི་འདུག་ཚོགས་འདུ་སྒང་ལ། རེད་རེད། དེ་ཁོང་ཚོ་ངོས་ལེན་བྱས་པའི་རྗེས་ལ་ངེད་ཀྱིས་ད་ལྟ་ལྷག་པར་དུ་ད་བོད་ནང་ནད་ཡམས་མང་པོ་བྱུང་། ལྷག་པར་ས་སྐྱའི་གི་སྐབས་ད་དུས་རབས་14་དང་15འི་བར་ལ་ས་སྐྱའི་གི་ཕྱོགས་ལ་བྱུང་བཞག་པའི་ནད་ཡམས་དེའི་སྐོར་ལ་ཞིབ་འཇུག་འདུག་བྱས། ད་ཞིབ་འཇུག་བྱེད་དགོས་རྒྱུ་མཚན་གཙོ་བོ་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ནད་ཡམས་མང་པོ་བྱུང་ཡོད། ད་དེ་ཚོ་སྤྱི་ཚོགས་ནང་གི་གོ་རྟོགས་ཡོང་ཡ་ཆེད་དུ་དང་། ད་བོད་ལ་ལོ་རྒྱུས་ལ་ནད་ཡམས་དེ་འདྲ་དེ་འདྲ་བྱུང་འདུག་ད་དེའི་སྐབས་སུ་ནད་ཡམས་ཀྱི་རྒྱུ་རྐྱེན་དེ་འདྲ་རེད་ཤག་ནད་པ་དཀའ་ངལ་དེ་འདྲ་འཕྲད་ཤག་དེ་ལ་བརྟེན་ཏེ་ང་ཚོ་ད་དེ་རིང་ཁ་སང་གི་དེའི་ཐོག་ལ་ང་ཚོ་གི་ལེགས་སྐྱེས་འདྲ་བོ་མ་ག་རེ་ལེན་ཡ་འདུག་གཅིག་བྱས། གཉིས་ནས་གོ་རྟོགས་སྤེལ་ཡ་ཆེད་དུ་དེ་འདྲ་ཅིག་བྱས་ཏེ་ད་ལྟ་དཔྱད་རྩོམ་འདྲ་བོ་གཉིས་དེ་ཐོག་མར་བྲིས་དགོས་ཡ་གི་ད་རྒྱུ་རྐྱེན་འདྲ་བོ་དེ་འདྲ་ཅིག་ཆགས་སོང་། ལགས་སོ་ལགས་སོ། ད་ཁ་སང་རྒན་ལགས་ཀྱིས་ད་ལྟ་དཔྱད་རྩོམ་དེའི་ནང་ལ་ད་ལྟ་བོད་ལ་ཡིན་ན་ཡང་ད་ནད་ཡམས་ཆེན་པོ་ཟིག་གི་བདུན་བྱུང་ཤག་ཟེར་ནས་ད་གྲངས་ཚད་དེ་འདྲ་ཅིག་རེད་རེད་རེད། དེ་ཅིག་དེ་ད་རྒན་ལགས་ཀྱི་དཔྱད་རྩོམ་དེའི་ནང་ནས་ད་ཅིག་དམིགས་བསལ་གྱི་རྩ་དོན་འདྲ་བོ་བྱས་ཡ་དེ་ད་ལྟ་ས་སྐྱ་གི་ནད་ཡམས་དེའི་སྐོར་ལ་ཡིན་ས་ཡ། རེད་རེད། ཅིག་དེ་དམིགས་བསལ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་ག་རེ་ཡིན་ན་དེ་རྒན་ལགས་ཀྱིས། ལགས་སོ་ལགས་སོ་ལགས་སོ། ད་ལྟ་ངས་ཁ་སང་ད་མ་དེ་ལོ་རྒྱུས་དེ་ཚོ་ད་ད་ལོ་ནད་ཡམས་ཀྱི་རྐྱེན་གྱིས་ང་ཚོ་ཕྱི་ལོགས་ལ་ཁྱོན་ནས་འགྲོ་ཡ་དེ་མི་འདུག་ད་ཐེམ་སྤང་ཐེམ་སྤང་བྱས་བྱས་ཨ་ནི་གྲྭ་ཚང་ནང་ལ་འདུག་བྱས་བསྡད་ཡོད་ཙམ་པ་དུ་ལོ་རྒྱུས་ཀྱི་ཡང་རྒྱུ་ཆ་དེ་ཞིབ་ཚགས་པོ་ང་ཚོས་ཞིབ་འཇུག་བྱས་ཁྱེད་རང་མ་ད་ལོ་རྒྱུས་ཕྲན་བུ་ཞིབ་འཇུག་བྱས་པའི་ད་ཡིག་ཆ་ལྟ་ཀློག་བྱུང་བ་དེ་ཚོ་མ་བཏང་ཙམ་པ་ད་བོད་ཀྱི་ལོ་རྒྱུས་ནང་ལ་ནད་ཡམས་པ་ད་ཕལ་ཆེར་བདུན་བརྒྱད་ཙམ་ད་དངོས་སུ་ཡིག་ཆའི་ནང་འཁོད་བསྡད་པ་དེ་འདྲ་ཅིག་རག་སོང་། ད་འདི་ནང་ནས་ཏོག་ང་རང་གི་ས་སྐྱའི་ཕྱོགས་ཀྱི་ནད་ཡམས་འདི་ཅིག་དེ་ལ་ཞིབ་འཇུག་བྱེད་དགོས། འདི་སྐབས་སུ་ཅིག་དེའི་ལོ་རྒྱུས་རྒྱུ་ཆ་ཏོག་ཁ་གསལ་བ། ལྷག་པར་དུ་དེ་ཏོག་གལ་གནད་ཆེ་བ། འདི་སྐབས་ས་སྐྱ་འདི་ད་བོད་ཀྱི་འདི་སྐབས་དེ་ལ་ཅིག་ད་གྲོང་ཁྱེར་ཆེ་ཁག་ཆགས་ཟིན་ནས་མི་འདུག་དེ་མི་འདུ་འཛོམས་བྱེད་ས་ཆེ་ཁག་ཡིན་དུས་ཙམ་པ། དེ་འདྲ་ཡིན་ཙང་དེའི་སྐབས་ཀྱི་ཆེད་མངགས་ད་ལྟ་ས་སྐྱའི་གི་སྐབས་ཀྱི་ད་ནད་ཡམས་དེའི་ཐོག་ལ་དམིགས་བསལ་གྱི་ཏོག་ད་ཞིབ་འཇུག་ཟིན་ནས་མི་འདུག་ཏོག་ལྟ་ཀློག་བྱས་ཡ་ཡིན། ལགས་སོ་ལགས་སོ། ད་སྤྱིར་བཏང་གི་ད་ལོ་འདྲ་བོ་མཚོན་པ་ཡིན་ན་ད་རྒྱ་ནག་གི་ད་རྒྱ་ནད་ཟེར་དགོས་ཀྱི་རེད། ཏོག་དབྱིབས་ནད་རིམས་ཀྱི་རྐྱེན་པས་ད་འཛམ་གླིང་ག་ས་གང་དཀའ་ངལ་འཕྲད་བཞིན་པ་རེད། སྐབས་དེ་དུས་རྒན་ལགས་ཀྱི་དཔྱད་རྩོམ་དེའི་ནང་བྱས་ན་ད་ལྟ་ས་སྐྱ་གི་རིམས་ནད་ཟེར་ན་མི་འདུག་ནད་ཡམས་དེ་ཡང་རྒྱ་ནད་ཟེར་ནས་ཚིག་དེ་འདྲ་དམིགས་བསལ་བཀོལ་བྱས་ཟེར་གི་འདུག་དེ་འདྲ་ཅིག་དེ་ང་རང་སྒེར་ལ་མཚོན་ན་དེ་ཡང་དེ་ཅང་སང་བོ་འགྲོ་ཟེར་གི་ཡོད་ར། ཅིག་ཤེས་ཉིན་འདྲ་འགྲོ་སོང་། དེ་འདྲ་ཡིན་ཏེ། རྒྱ་ནད་ཟེར་ཡ་གི་ཚིག་དེ་སྔོན་མ་ནས་གོ་ཡོད་རྒྱུ་འདྲ་བོ་ཅིག་ཡིན་ན། ད་ན་ཚ་དེ་འབྱུང་ཁུངས་འདྲ་བོ་དེ་སྐབས་དེ་དུས་ཀྱི་ས་སྐྱ་གི་ན་ཚ་དེ་ཡང་ནད་ཡམས་དེ་ཡང་ད་ལྟ་རྒྱ་ནག་ནས་བྱུང་རྒྱུ་ཞིག་ཡིན་པ་ལ་ཁུངས་གཏུགས་བྱེད་ཀྱི་ཡོད་ན། ལགས་སོ་ལགས་སོ། ད་ལྟའི་འདི་ད་ས་སྐྱའི་གི་ད་ས་སྐྱ་སྐོར་ས་ཆ་རྒྱ་ཆེན་པོ་ཡིན་དུས་ཙམ་པ། ད་ལྟའི་ནད་ཡམས་འདི་དམིགས་བསལ་གྱི་ད་ལྟ་ས་སྐྱའི་གི་གདན་ས། ས་སྐྱའི་གི་དགོན། འོ་ད་འདི་ལ་ནད་ཡམས་བྱུང་བ་རེད། ད་དེའི་སྐབས་སུ་གཙོ་བོ་ནད་ཡམས་བྱུང་བའི་སྐབས་སུ་ད་སྨན་པ་གཙོ་བོ་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གནང་ཡོད་རེད། ད་ཡིན་དུས་ཙམ་པ་དེའི་སྐབས་འདི་ལ་ནད་ཡམས་དུས་གཅིག་ལ་ནད་ཡམས་མང་པོ་བྱུང་འདུག་ད་ལྟ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་རྣམ་ཐར་ད་ལྟ་གསུམ་བཞི་ཞིག་ཡོད་རེད། འདི་ནང་ད་རྣམ་ཐར་ངེད་ཀྱི་ད་ལྟ་དཔལ་ལྡན་ཤེས་རབ་ཀྱིས་མཛད་བཞག་པའི་རྣམ་ཐར་ངོ་མཚར་རྒྱ་མཚོ། ངོ་མཚར་རྒྱ་མཚོ་ནང་འདུག་སེ་མར་ལྟ་ཡོང་ཙམ་པ། ད་ལྟའི་འདི་དུས་སྐབས་འདི་ལ་ད་ལྟ་དཔལ་ལྡན་ས་སྐྱ་གི་གདན་ས་ལ་དུས་གཅིག་ལ་ནད་ཡམས་ཚར་དྲུག་བྱུང་བ་རེད། དཔེར་ན་རྒྱ་ནད་དམིགས་བསལ་ཟེར་ཡ་དང་། བལ་ནད། རྒྱུག་གཟེར། དེ་ནས་གཙོ་དེ་ག་ས་བཙོ་བརྒྱལ་ཧ་ལ་ནག་པོ་དང་འཛུམ་ལྟག་སྐྱེས། དེ་ནས་ནག་པོ་སུམ་སྒྲིལ། ད་འདིའི་སྐབས་སུ་རྒྱ་ནད་དམིགས་བསལ་ཟེར་ཡ་དེ་ཐ་སྙད་དུ་ད་ག་རང་རྒྱ་ནད་དམིགས་བསལ་དུ་བཏགས་ཡོད་ལ། ཡིན་ནའི་དེའི་ནད་ཡམས་དེ་བྱུང་ཁུངས་ཏག་ཏག་ཅིག་ད་ལྟ་རྒྱ་ནག་ནས་འདུག་ཆད་རེད་ཟེར་དེ་ཏག་ཏག་དེ་བཤད་ཐུབ་ཀྱི་མི་འདུག་ཡིན་ནའི་ཡང་ད་ལྟའི་རྒན་གྱིས་ང་དྲི་བ་བཏང་བ་ནང་བཞིན་རྒྱ་ནད་རྒྱ་ནད་ཟེར་ཡ་དེ་དེ་དུས་སྐབས་སུ་ནས་དེ་ཐ་སྙད་དེ་གནའ་སྔ་མོ་ནས་རྙིང་པ་རེད་ཤག་ལྷག་པར་དུ་ད་ལྟ་འཚེར་གྱི་མི་འདུག་དེ་ནས་ད་ལྟ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་དུས་སྐབས་ད་ག་རང་ལ་ད་ལྟ་རྒྱ་ནག་ནས། རྒྱ་ནག་ཙི་ནའི་ཡུལ་ནས་རྒྱ་འདྲེ་ནད་བདག་མོ་ཞིག་དབུས་ལ་སླེབས། དབུས་ནས་གཙང་ལ་སླེབས་ཤག་གཙང་ལ་འདི་ད་ལྟ་རྒྱ་འདྲེ་ནད་བདག་མོ་ཟེར་ད། རྒྱ་འདྲེ་མ་ད་འདི་གནས་སྐོར་བ། རྒྱ་མི་གནས་སྐོར་བ་ཁ་ཤས་སླེབས་ཤག་དེ་ཚོ་གིས་ནད་ཡམས་ཤིག་འཁྱེར་སླེབས་འདུག་གཙང་གི་ཕྱོགས་ལ། ནད་ཡམས་འདི་ཁྱབ་ཆེན་པོ་ཞེ་པོ་ཅིག་ཁྱབ་བྱས། གྲུབ་ཐོབ་ཐང་སྟོང་རྒྱལ་པོ་ད་འདི་ནད་ཡམས་འདི་གལ་སྲིད་བཀག་འགོག་མ་བྱས་པ་ན། གཙང་ནས་ས་སྐྱའི་ཕྱོགས་ལ་ཁྱབ་འགྲོ་གི་རེད། ད་ས་སྐྱའི་ཕྱོགས་ལ་ཁྱབ་ན་ཁྱོན་ནས་འགྲིག་གི་ཡོད་མ། དེ་དུས་ས་སྐྱ་དེ་དཔེ་ཁོ་བོད་ཀྱི་དཔེ་རྡོ་རྗེ་གདན་ཟེར་བ་དཔེ་གནས་རྩ་ཆེན་པོ་ད་དཔེ་ཆོས་ཕྱོགས་ཀྱི་ད་ཚང་མ་གལ་ཆེན་པོ་འདི་ལ་ཁྱབ་ན་འགྲིག་གི་མ་རེད་ཟེར། ད་རྣམ་ཐར་ད་གྲུབ་ཐོབ་ཐང་སྟོང་གི་རྣམ་ཐར་ད་མུན་པ་བདེ་བ་བཟང་པོ་མཛད་བཞིན་རྣམ་ཐར་ད་འདི་དེ་རྣམ་ཐར་གསལ་བའི་སྒྲོན་མེ་ཟེར་ཞིག་དེའི་ནང་ལ་ཚིག་ད་ག་རང་ཡོད་རེད། དཔེར་ན། རྒྱ་ནག་ཙི་ནའི་ཡུལ་ནས་རྒྱ་འདྲེ་ནད་བདག་མོ་ཞིག་བོད་ལ་ཡོང་ནས་དབུས་གཙང་དུ་སླེབས། གཙང་ས་སྐྱ་མན་ལ་ནད་པས་ཁྱབ། དེ་ཡིན་ཙང་མ་ད་ལྟའི་འདི་ན་ཚ་འདི་ད་ས་སྐྱ་གི་གདན་ས་རང་ལ་བྱུང་ཟེར་བའི་ད་ནད་ཡམས་འདི་ད་རྒྱ་ནག་ནས་ཡོང་རེད་ཟེར་ཚིག་ཐག་བཤད་ཐུབ་མི་འདུག་ཡིན་ན་ཡང་དེའི་སྐབས་དུས་རབས་དེའི་གཡས་གཡོན་ལ་རྒྱ་ནག་ནས་ཡར་ཡོང་མཁན་མང་པོ་ཅིག་གིས་ནད་ཡམས་འདི་འཁྱེར་ཡོང་བ་དེ་ད་ག་རང་རྣམ་ཐར་ནང་གསལ་གྱི་འདུག་སྤྱིར་བཏང་ན་ད་ལྟ་འཚེར་གྱི་མ། འཛམ་བུ་གླིང་གི་ལོ་རྒྱུས་ནང་ད་དཔེ་བཞག་ད་འདི་ནས་ཕར་ལོ་100་སོང་ལ། དཔེར་ན་1918་ནས་1920་བར་ལ། ད་འདི་ནས་ད་ལོ་བརྩིས་པ་ན་ལོ་100་ཏག་ཏག་རེད། ལོ་100་སྔོན་ཏག་ཏག་ལ་སི་པེ་ནིཤ་ཕུ་ལུ་ཟེར། ད་ནི་སི་པེ་ནིཤ་ད་ཡོ་རོབ་ལ་ནད་ཡམས་བྱུང་རེད། ནད་ཡམས་དེ་བྱུང་བའི་སྐབས་སུ་ནད་ཡམས་དེ་རྐྱེན་པས་མི་ས་ཡ་50་ནས་100་བར་ཤི་རེད། དེའི་ནད་ཡམས་དེ་ཕར་རྒྱུ་རྐྱེན་བཙལ་ན་ག་ནས་ཡོང་ཟེར་ན། རྒྱ་ནག་ནས། དེ་དུས་རྒྱ་ནག་ནས་པའི་རྒྱ་མི་ཕོན་ཆེན་པོ་ལམ་བཟོ་བ་མང་པོ་ཅིག་ཡོ་རོབ་ཕྱོགས་ལ་འགྲོ། དེའི་རྐྱེན་བྱས་འདུག་བྱས་ནད་ཡམས་དེ་བྱུང་འདུག་དེ་ཡིན་ཙམ་པ་ད་ག་སོ། རྒྱ་ནག་ནས་ད་ནད་ཡམས་སྐོར་ད་མང་པོ་ཅིག་རྒྱ་ནག་ནས་ཡོང་གི་ཡོད་པ་དེ་ཁོ་ལོ་རྒྱུས་ནང་མང་པོ་ཅིག་གསལ་གྱི་འདུག་དེ་ང་ཚོ་ཡང་ག་སོ་མི་རིགས་དབྱེ་འབྱེད་འདྲ་བོ་ད་དེ་འདྲའི་སྐད་ཆ་མཁྱེན་པ་ལོ་རྒྱུས་རང་ནང་འདུག་སེ་དང་དུ་བོད་ལ་ཡིན་ནའི་ནད་ཡམས་དེ་རྒྱ་ནག་མཆེད་པའི་སྐད་ཆ་མང་པོ་ཡོད་རེད། ད་འཛམ་བུ་གླིང་ག་ད་ཉི་ཤུའི་དུས་རབས་ད་ལོ་100་སྔོན་ཏག་ཏག་རེད། ད་ནི་སི་པེ་ནིཤ་ཕུ་ལུ་མི་ས་ཡ་50་ནས་100་ཤི་རེད། ད་ལོ་100་སྔོན་ལ་ད་འཛམ་བུ་གླིང་ལ་ནད་ཡམས་དཔེ་ད་ལྟ་བར་དུ་ངས་ཞིབ་འཇུག་བྱས་པའི་ནང་ལ་241་ཡོད་རེད། དེའི་བར་ན་སྐད་གྲགས་ཆེ་ཤོས་10་ཡོད་རེད། 10་ནང་ད་ལྟ་སི་པེ་ནིཤ་ཕུ་ལུ་ཟེར་ཚུད་མི་ས་ཡ་50་ནས་100་ཤི་ཟེར་ན་ཧང་སང་ར། དེའི་གི་ད་ལྟ་རྒྱུ་རྐྱེན་གཙོ་བོ་ད་བཤད་སྟངས་དེ་མང་པོ་ཡོད། ད་ཉམས་ཞིབ་པ་མང་པོ་ཅིག་དེ་རྒྱ་ནག་ནས་ལམ་བཟོ་བ་དེ་ཚོ་ཡར་ཡོ་རོབ་ཕྱོགས་ལ་ད་ཁོང་ཚོ་གི་རྐྱེན་བྱས་ནས་འདུག་བྱས་རེད་ཟེར་ནང་བཞིན་ད་ཞུ་ཙམ་པ་རྒྱ་ནད་དེ་ཏན་ཏན་དེ་འབྲེལ་བ་འདུག་བསམ་གྱི་འདུག་ལགས་སོ་ལགས་སོ། སྤྱིར་བཏང་གི་ད་རྒྱ་ནག་དེ་ན་ཚ་གི་ཡོང་ཁུངས་ཟེར་ན་མི་འདུག་ད་ཅིག་འཛམ་བུ་གླིང་ལ་ཁྱབ་ཡ་གི་དེ་འདྲའི་ན་ཚ་མང་པོ་བྱུང་འདུག་འདུག་འདུག་དེ་འདྲ་ཞིག་ད་རྒན་ལགས་ཀྱི་ད་ལྟ་དཔྱད་གཞི་གི་ཡིག་ཆ་ཁག་གི་ནང་ལོགས་ལ་ཡང་ཅིག་ན་ཚ་དེ་ཚོ་གི་འབྱུང་རྐྱེན་བཏང་མ་སོང་ན་དེ་འདྲའི་སྒང་ལ་གི་ཤེས་རྟོགས་འདྲ་བྱུང་ཡོད་ན། ལགས་སོ་ལགས་སོ་ལགས་སོ། ད་དེ་ད་ད་གིན་ངས་གོང་ལ་ཞུ་བ་ནང་བཞིན་ད་ནད་ཡམས་དང་ན་ཚ་ཏོག་ཁྱད་པར་ཡོད་རེད། ད་ནད་ཡམས་མང་ཆེ་ཁོར་ཡུག་དང་འབྲེལ་ནས་ཁོ་ཡོང་གི་འདུག་ལགས་སོ་ལགས་སོ། ཁོར་ཡུག་དང་འབྲེལ་ནས། ལྷག་པར་དུ་ད་ང་ཚོ་གི་ཁོར་ཡུག་དང་འབྲེལ་ནས་ཟེར་ཙམ་པ་ད་ཁོར་ཡུག་ཟེར་ཙམ་པ་སོ་སོ་གི་ཉེ་འཁོར་གྱི་རི་ར་བ་ཨ་ནི་སེམས་ཅན་འདྲ་མི་འདྲ། ལྷག་པར་དུ་སོ་སོ་གི་ཉེ་འཁོར་ལ་ཡོད་པའི་སེམས་ཅན་དེ་ཚོ་དཔེ་གྲངས་ལས་འདས་པ་བསད་སོང་ན་སྡེབ་གསོད་བྱས་པ་ཡིན་ན་དེ་ལ་བརྟེན་ནས་ན་ཚ་དེ་ཤུགས་ཆེན་པོ་ཡོང་གི་རེད། དཔེ་ཆ་བཞག་ན་ང་ཚོ་ཚན་རིག་པའི་གི་ད་ལྟ་གྲུབ་དོན་ནང་ག་རེ་ཟེར་ན་སེམས་ཅན་གྱི་ལུས་པོ་སྒང་ལ་ནད་འབུ་རིགས་མི་འདྲ་བ་80000་ཡོད་ཟེར་ལབ་འདུག་སེམས་ཅན་ལུས་པོ་ཁོ་རང་ག་ནད་འབུ་མི་འདྲ་བ་རིགས་80000། ལགས་སོ་ལགས་སོ། དེ་ཙང་དེ་འབུམ་ད་ནད་འབུ་རིགས་ཚོ་འགོས་ཡ་དེ་ག་འདྲ་ཡོང་ཟེར་ན་ང་ཚོ་སེམས་ཅན་བསད་ནས་ལམ་སང་དཔེ་ སྐོར་པགས་པ་བཤུས་དང་ལམ་སང་ཟས། པགས་པ་བཤུ་དུས་ཙམ་པ་མགྱོགས་པོ་མགྱོགས་པོ་བཤུ་ཡ་དེ་འདྲས་བྱས་པ་ཡིན་ན། འདི་ན་ཚ་འདི་ད་སེམས་ཅན་གྱི་ལུས་པོ་ལ་ཡོད་པའི་འབུ་ཕྲ་དེ་ཚོ་མིའི་ཁོག་ལ་ཞུགས་ནས་ན་ཚ་འདི་ཏན་ཏན་ལངས་ཀྱི་ཡོད་རེད། ད་དེ་རིང་ཁ་སང་ང་ཚོ་ཚན་རིག་པས་ད་དཔེ་ཆ་བཞག་ན། ད་ལྟ་བར་དུ་ནད་ཡམས་241བྱུང་ཡོད་རེད། ད་དཔེ་ད་ལོ་དུས་རབས་ད་ལྟ་དུས་རབས་20རེད། དུས་རབས་20ནས་ཡར་བརྩིས་ནས་ཕྱི་ལོ་སྔོན་གྱི་ལོ་1000ཟིན་ནས་ད་ལྟ་བར་དུ་ནད་ཡམས་241མ་གཏོགས་བྱུང་ཡོད་མ་རེད། ལོ་རྒྱུས་ནང་ལ། ཡིན་ནའི་ད་ལྟ་ཕྱི་ལོ་2000ནས་ད་ལྟ་བར་དུ་ལོ་20འགྲོ་ར། ལོ་20ནང་ལ་ནད་ཡམས་37། ལོ་20ནང་ལ། དེའི་ཚེ་དུས་ཙམ་པ་ལོ་20ནང་ནད་ཡམས་37ག་འདྲས་བྱུང་ཟེར་ན། འཛམ་བུ་གླིང་ཟེར་ཡ་ནི་མི་ཚང་མ་དཔལ་འབྱོར་ཡར་རྒྱས་ཟེར་ཡ་ད་དེ་ལ་དཔེ་རྔམ་བྱས། དཔལ་འབྱོར་ཡར་རྒྱས་ཟེར་དུས་ཙམ་པ་གཙོ་བོ་ག་རེ་རེད། གཏེར་ཁ་སྔོག་པ་རེད། ཤིང་ནགས་གཅོད་འབྲེག་བྱས་རེད། སེམས་ཅན་ཚེ་ལས་འདས་པ་ཟེར་ཡ་རེད། དཔེ་བཞག་ན་ཕྱི་ལོ་2015ལོ་ལ། ད་ལྟ་འཛམ་བུ་གླིང་གི་ཤིང་སྡོང་ཟེར་བ་ར། ཤིང་སྡོང་ཐེར་འབུམ་འདི་རེད། ཐེར་འབུམ་ག་ཚོད་རེད། ཐེར་འབུམ་15། བི་ལིན་15། དེ་དག་ལ་2015ལ་དུ་གཏུབ་རེད། ཆ་སྙོམས་བྱས་ནས། དེའི་ཤིང་སྡོང་ཐེར་འབུམ་15ནི་འཛམ་བུ་གླིང་གི་ཤིང་སྡོང་གི་བརྒྱ་ཆ་བྱས་ན་46འཁེལ་འདུག་དཔེ་ཆ་བཞག་ན་ཡང་ཉི་མ་གཅིག་ལ་འཛམ་བུ་གླིང་ལ་སེམས་ཅན་ག་ཚོད་བསད་པ། ཐེར་འབུམ་3བསད་པ་རེད། མིའི་ཁ་ལག་ཆེད་དུ་གཅིག་པོ་རེད་ད། དེ་ད་གྲངས་ཀ་ཐེབས་པ། ད་གྲངས་ཀ་མ་ཐེབས་པ་ད་ལུང་པ་ཁུག་ཀྱོག་ཚོ་མ་བརྩིས་ནས་ཉི་མ་གཅིག་ལ་ཐེར་འབུམ་3གཅིག་དང་། འཛམ་བུ་གླིང་ལ་མི་ཐེར་འབུམ་7མ་གཏོགས་ཡོད་མ་རེད། མི་གཅིག་ལ་སེམས་ཅན་ཕྱེད་ཀ་ཕྱེད་ཀ་རག་ཡོད། ད་ཉི་མ་གཅིག་ལ་ཐེར་འབུམ་3། ད་ལོ་གཅིག་ལ་ཐེར་འབུམ་157ནས་གཅིག་རེད། ད་དེ་འདྲའི་གི་སེམས་ཅན་ཚད་ལས་བརྒལ་བ་དང་དེ་འདྲའི་གི་ཤིང་ནགས་ལ་གཅོད་འབྲེག་ད་བྱས་པ་ཡིན་ན་ད་ཁོ་ནད་ཡམས་ཟེར་ཡ་དེ་ཁོ་ང་ཚོ་གི་དཔེ་དེ་འདྲ་གསུང་གི་རེད། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་བྱེད། རྒྱུ་དེ་བསགས་ཚར་བའི་རྗེས་ལ་ད་འབྲས་བུ་དེ་ལྡོག་ཡ་གང་ཡང་ཡོད་མ་རེད་ཟེར་བ། དེ་ནང་བཞིན་ད་འཛམ་བུ་གླིང་སྤྱིའི་ཆ་ནས་ལྟ་བ་ཡིན་ན། ཤིང་ནགས་གཅོད་འབྲེག་ཚད་ལས་བརྒལ་བ། སེམས་ཅན་སྡེབ་གསོད་ཟེར་ད་དཔེ་བྱས་ན། ཉི་མ་གཅིག་ལ་སེམས་ཅན་ཐེར་འབུམ་3ཟེར་ན་ད་ཧང་སང་རེད། ད་བློ་ལ་མི་ཤོང་རེད། དེ་འདྲའི་མང་པོ་བཤད་དུས་ཙམ་པ་ད་དེ་ཚོ་ལ་བརྟེན་ནས་ནད་ཡམས་ཅིག་བྱུང་གི་ཡོད་པ་དེ་100%རེད་ཤག་ད་ཆ་དཔེ་བྱས་ན་ང་དེ་རིང་ཁ་སང་ང་ཚོ་གི་བཤད་ཡ་གི་ཝུ་ཧན་གི་ནས་མཆེད་པའི་ཏོག་དབྱིབས་ན་ཚ་ཟེར་ཡ་དེ་ཡང་སེམས་ཅན་ནས་བྱུང་རེད། ཁ་ཤས་ནས་སེམས་ཅན་ནས་བྱུང་བ་མིས་བཟོས་པ། མིས་བཟོས་པ་ཡིན་ན་གང་ན་སེམས་ཅན་ནས་འབུ་དེ་བཏོན་དགོས་རེད་ད། ད་སེམས་ཅན་རང་བཞིན་བྱུང་བ་ཡིན་ན་དཔེར་ན་སེམས་ཅན་གཅིག་ནས་འབུ་དེ་ཚུར་མིའི་ལུས་པོ་ལ་འགོས་བྱས་ཅིག་ད་འདི་ན་ཚ་ཅིག་རང་བཞིན་ཟེར་གི་ར། ད་ང་ཚོ་ཐ་སྙད་ཀྱི་ཡོངས་གྲགས་ལ། དེ་ཆེད་མངགས་ཟེར་ག་རེད། སེམས་ཅན་གཅིག་མར་བསད། འདིའི་ནང་གི་འབུ་ཕྲ་དེ་ཚོ་ཆེད་མངགས་ཀྱིས་ཚན་རིག་གི་ལག་རྩལ་ནས་བཏོན་བྱས་མི་ལ་ཁྱབ་གདལ་བཏང་ཡ་དེ། གང་ལྟར་འདི་ག་རེ་བྱས་ནས་མ་བྱས་ན་ཁོ་སེམས་ཅན་ལ་འབྲེལ་བ་ཡོད་པ་100%རེད། བྱས་ཙང་ཁོར་ཡུག་ལ་100%འབྲེལ་བ་འདུག་ང་ཚོ་ཁོར་ཡུག་ལ་ག་ཚད་གཏོར་བརླག་ཆེ་བའི་ཚོད་ཀྱིས་ན་ཚ་ཡོང་བ་100%རེད། བྱས་ཙང་ང་ཚོ་འཛམ་བུ་གླིང་ལ་དཔལ་འབྱོར་ཡར་རྒྱས་ཡར་རྒྱས་ཟེར་དུས་ཙམ་པ། མང་ཆེ་དཔལ་འབྱོར་ཡར་རྒྱས་ལ་བརྟེན་འདི་ལ་ཁ་ཡ་བྱས། ཨ་ནི་དཔེར་ན་ཤིང་ནགས་གཅོད་འབྲེག་ཚད་ལས་བརྒལ་བ། སེམས་ཅན་སྡེབ་གསོད་དེ་ཚོ་ལ་བརྟེན་ཡིན་ཙམ་པ་ད་ན་ཚ་དང་ཁོར་ཡུག་གཉིས་བར་ལ་འབྲེལ་བ་ཤུགས་ཆེན་པོ་ཞིག་འདུག་ཞུ་ཡ་ཡིན། འོ་འདི་འདྲ་བྱུང་ཞེས་ད་ན་ཚ་དང་ཁོར་ཡུག་བར་འབྲེལ་བ་འདི། སྤྱིར་བཏང་རྒན་ལགས་ད་ལྟ་ཞིབ་འཇུག་བྱེད་ཡ་གི་ད་ལྟ་ས་སྐྱ་གི་ནད་ཡམས་ཅིག་ར། དེའི་སྐབས་སུ་ནི་ཅིག་མི་དེ་ཚོ་ཤི་རྨས་འདྲ་བོ་ཐེབས་པ་ཟེར་དགོས་ཀྱི་རེད། དེ་འདྲ་གི་ཡང་གྲངས་ཚད་འདྲ་བོ་དེ་འདྲ་དམིགས་བསལ་གྱི་གཏན་འབེབས་འདྲ་བྱུང་ཡོད་ན། དེ་འདྲ་གི་མཇལ་རྒྱུ་བྱུང་ན། ལགས་སོ་ལགས་སོ། ད་ལྟ་ས་སྐྱའི་གི་ད་ལྟ་ས་སྐྱའི་གདན་ས་རང་ལ་ནད་ཡམས་བྱུང་བའི་སྐབས་སུ་གཙོ་བོ་ད་ལྟ་གྲུབ་ཐོབ་ཐང་སྟོང་རྒྱལ་པོ་དེ་སྨན་པ་གཙོ་བོ་རེད། ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་རྣམ་ཐར་ད་ལྟ་ངོ་མཚར་རྒྱ་མཚོ་ནང་ག་རེ་གསུངས་ཟེར་ན། དེའི་སྐབས་དེ་ལ་ས་སྐྱའི་གི་གདན་ས་ལ་ནད་ཡམས་དེ་བྱུང་རྗེས་ད་ང་ཚོ་གི་སྨན་པའི་གི་བྱེད་སྒོ། དེ་ནས་ཆོས་ཕྱོགས་ཀྱི་བྱེད་སྒོ་སྣ་མང་ཅིག་སྤེལ་ད་ཁྱོན་ནས་སངས་དྲག་བྱུང་མི་འདུག་ད་སངས་དྲག་མ་བྱུང་ཚེ་ག་རེ་གདན་ས་དཔེ་སྟོང་ལ་ཉེ་བ་འདུག་དཔེ་གདན་ས་སྟོང་ལ་ཉེ་ཟེར་ན་ད་འདི་སྐབས་སུ་དཔེ་གདན་སའི་ནང་གི་བསྡད་མཁན་ད་དེ་གྲྭ་བཙུན་སྔགས་གསུམ་ཡོད་པ་དེ་ཚང་མ་དཔེ་སྐོར་སྟོང་ལ་ཉེ་བ། དཔེ་ད་དཔེ་དེ་གདན་ས་གི་དཔེ་སྟོང་འགྲོ་བྱེད་ད་མི་རྫོགས་འགྲོ་བྱེད་སོང་ཟེར་དེ་རྣམ་ཐར་རང་ན་ཚིག་ད་ག་རང་ཡོད་རེད། དེ་ཚོའི་བསམ་པ་འདི་སྐབས་སུ་ཤི་བའི་གྲངས་ཀ་དེ་དཔེ་ཕོན་ཆེན་པོ་མིན་པའི་བསམ་པ་དེ་འདུག་མ་གཏོགས་ཡང་གྲངས་ཀ་འདི་རེད་ཟེར་དེ་འདྲ་མི་འདུག་འོ་འདི་རེད། ཡང་རྣམ་ཐར་གཞན་པ་དང་ཡང་འདི་མ་ཡིན་པ་དང་ད་ས་སྐྱའི་སྐབས་སུ་དཔེར་ན་དུས་རབས་15། དུས་རབས་15ནང་ད་དུས་རབས་16 1569ནས་70བར་ལ་ས་སྐྱའི་གི་ཞབས་ལུང་ཟེར་དེ་ཡང་ནད་ཡམས་ཅིག་བྱུང་བ་རེད། དེའི་སྐབས་སུ་སྨན་པ་གཙོ་བོ་དེ་སྨན་པ་ཚ་རོང་དཔལ་ལྡན། ད་ཁོ་རང་གི་སྐབས་དེ་ལ་ཡང་དཔེ་མི་ཤི་ཡ་དེ་དཔེ་ཤི་ཡ་མང་དྲགས་བྱས་དཔེ་ལུང་པའི་ནང་ལ་ལམ་ཁ་ཚང་མ་དཔེ་རོ་གང་བཞག་ཟེར། དེ་འདྲའི་གསུངས་འདུག་དེའི་སྐབས་སུ་ཁོ་རང་གིས་སྨན་བཅོས་བྱས་ནས་དྲག་སྐྱེད་བྱུང་བ་དེ་དཔེར་ན་གྲངས་ཀ་དངོས་སུ་ཟེར་1300ཞིག་སྨན་བཅོས་བྱས་ཏེ་དྲག་སྐྱེད་བྱུང་སོང་ཟེར་བསམ་པ་ཡང་དེ་ཚོ་ལ་ཕར་བལྟས་པ་ན་ད་ཤི་བའི་གྲངས་ཀ་དེ་ཏག་ཏག་མི་འདུག་དེ་མང་པོ་ཡིན་པ་དེ་ཚོད་དཔག་བྱེད་ཐུབ་འདུག་ལགས་སོ་ལགས་སོ། ད་ལྟ་རྒན་ལགས་ཀྱིས་གོང་ནས་གསུངས་ཡ་གི་ག་རེ་ནད་གྲོལ་སྨོན་ལམ་ཆེན་མོ་ཟེར་ཡ་དེ་ད་ད་ལོ་ཏོག་དབྱིབས་གཉན་ག་རེ་ཟེར་གཉན་དུག་དང་འབྲེལ་ནས་ས་སྐྱ་གོང་མ་གི་ཁ་སང་དྲ་ཐོག་ནས་དབང་ལུང་ཅིག་གསུངས་སོང་། དེ་ཆགས་ཀྱི་ཡོད་རེད། ཡོད་དེ་དེར་ཁ་སང་འདི་ད་ནད་གྲོལ་སྨོན་ལམ་ཆེན་པོ་དེ་སྐབས་ས་སྐྱ་དང་གྲུབ་ཐོབ་ཐང་སྟོང་རྒྱལ་པོ་གིས་མཛད་པའི་སྨོན་ལམ་བྱིན་རླབས་ཅན་ཡིན་ཙང་། ད་འདི་གི་ལུང་ཡོད་པའི་ཐོག་ནས་ཡང་འདོན་པ་ཡིན་ན་ཡང་བྱིན་རླབས་ཁྱད་པར་དུ་ཡོད་པ་ཡིན་ཙང་། ད་ཁ་སང་ད་ཉེ་བའི་ཆར་ཕལ་ཆེར་ཉེ་བའི་ཆར་ཡིན། ད་ས་སྐྱ་གོང་མ་རིན་པོ་ཆེ་གི་དྲ་ཐོག་ནས་འདི་ད་ལྟའི་ས་སྐྱའི་གི་ནད་གྲོལ་སྨོན་ལམ་ཅིག་གི་ལུང་དེ་གནང་སོང་། འོ་འདི་ས་སྐྱའི་ནད་གྲོལ་སྨོན་ལམ་འདི་རེད། སྤྱིར་བཏང་ནས་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་སྨོན་ལམ་ད་བྱིན་རླབས་ཅན་ཟེར་ནས་མི་འདུག་ད་དེ་རིང་ཁ་སང་སྐད་ཆ་བཤད་ན་སྐད་གྲགས་ཅན་ཟེར་བ་ར་དེ་འདྲའི་ཚར་གསུམ་མཛད་ཡོད་རེད། དེ་ནས་ས་སྐྱའི་གི་ནད་གྲོལ་སྨོན་ལམ་ཟེར། གཉིས་པ་དེ་ད་ལྟ་མུ་གེ་སྨོན་ལམ་ཟེར། དེའི་སྐབས་དེ་ཡང་ང་ཚོ་དབུས་ལྷ་ས་ལ་མུ་གེ་ཆེན་པོ་ཞེ་པོ་བྱུང་རེད། ད་མུ་གེ་ལས་བྱུང་ཙང་མུ་གེ་ལས་གྲོལ་བའི་ཆེད་དུ་ཡང་སྨོན་ལམ་ཅིག་ཟེར། ད་མུ་གྲོལ་སྨོན་ལམ་ཟེར། དེ་ནས་ཕྱིས་སུ་ཡང་བོད་ལ་དཔེ་མཚོན་གྱི་འཇིགས་པ་དམག་འཁྲུག་དེ་འདྲ་ཞེ་པོ་བྱུང་བའི་སྐབས་སུ་ཡང་དམག་འཁྲུག་ལས་གྲོལ་བའི་ཟེར་ཡ་མི་འདུག་མཚོན་གྱི་འཇིགས་པ་ལས་གྲོལ་བའི་ཆེད་དུ་མཚོན་གྲོལ་སྨོན་ལམ་ཟེར། ནད་གྲོལ་སྨོན་ལམ། མུ་གྲོལ་སྨོན་ལམ། མཚོན་གྲོལ་སྨོན་ལམ་ཟེར། སྨོན་ལམ་བྱིན་རླབས་ཅན་གསུམ་འདུག་མཛད་པའི་ད་རྣམ་ཐར་ནང་འདུག་གསལ་གྱི་ཡོད་རེད། ལགས་སོ་ལགས་སོ། ད་སྤྱིར་བཏང་ད་ལྟ་རྒན་ལགས་ཀྱིས་གོང་ནས་ངོ་སྤྲོད་བྱས་ཙམ་པ་ལ་ནད་ཡམས་མང་པོ་ཅིག་ད་སེམས་ཅན་ནས་ཡོང་གི་ཡོད་རེད། དེ་དང་མཉམ་དུ་ད་ཡང་ཅིག་ཁོར་ཡུག་ལ་གཏོར་སྐྱོན་འགྲོ་ཡ་ཟེར་དགོས་ཀྱི་རེད། ད་ཅིག་གཏེར་ཁ་སྔོག་འདོན་བྱེད་ཡ་དང་ཤིང་ནགས་གཅོད་འབྲེག་བྱེད་ཡ། དེ་འདྲ་ཡིན་དུས་ད་ལྟ་རྒན་ལགས་ཞིབ་འཇུག་བྱེད་ཡ་གི་ས་སྐྱ་གི་ན་ཚ་འདྲ་བོ་དེ་མཚོན་པ་ན་ད་དུས་རབས་14་རེད་ཟེར་གི་རེད། རེད་རེད། དེ་འདྲ་ཡིན་དུས་སྐབས་དེ་དེ་འདྲ་བོ་མཚོན་པ་ན་ད་བོད་ནང་ལ་རང་ད་ང་ཚོ་བཟོ་ལུགས་གསར་བརྗེ་དེ་འདྲ་གང་ཡང་བྱུང་ཡོད་མ་རེད། རེད་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་བོད་ཀྱི་ཡུལ་སྲོལ་གོམས་གཤིས་ཀྱི་ནང་ལོགས་ལ་ད་ང་ཚོ་ཅིག་རང་བྱུང་ཁམས་དེ་གཅེས་འཛིན་བྱེད་དགོས་ཡ་དེ་འདྲ་ཤུགས་ཆེན་པོ་ཡོད་རེད་བ། གོམས་གཤིས་འདྲ་བོ། དེ་འདྲ་ཡིན་དུས་ད་ཕྱོགས་གཅིག་ནས་རྒན་ལགས་དེ་རྒྱ་ནད་རྒྱ་ནག་ནས་བྱུང་བ་ཟིག་དང་། ཕྱོགས་གཅིག་ནས་ད་ཁོར་ཡུག་ལ་སླེབས། དེ་གཉིས་བར་ལོགས་ལ་ཡང་ཅིག་རྒན་ལགས་ཐག་ཆོད་པོ་འགྲོ་གི་སོང་བ་འདྲ་དེ་འདྲ་མཇལ་རྒྱུ་བྱུང་ན། ལགས་སོ་ལགས་སོ། ད་སྤྱིར་བཏང་ནད་མང་ཆེ་ཁོར་ཡུག་ལ་འབྲེལ་བ་ཡོད་པ་དེ་100%་དེ་ཁོ་གཏན་འཁེལ་ནས་ཕལ་ཆེར་བཤད་ཐུབ་འདུག་ཡིན་ནའི་ད་ལྟ་ང་ཚོ་གི་ད་ལྟ་ས་སྐྱའི་གི་ཕྱོགས་ལ་བྱུང་བཞག་པའི་ནད་ཡམས་འདི་ད་ལྟ་ང་ཚོ་གི་ས་སྐྱའི་ཕྱོགས་ལ་དཔེར་ན་གཏེར་ཁ་ཚལ་ལ་སྔོག་ཟེར་རོ། ཤིང་ནགས་གཅོད་འབྲེག་བྱས་པ་དང་། སེམས་ཅན་སྡེབ་གསོད་ཚད་ལ་སྐྱེལ་བ་དེ་འདྲའི་ལོ་རྒྱུས་ནང་དམིགས་བསལ་གསལ་པོ་ཡོད་མ་རེད། ད་ད་ལྟའི་འདི་ད་ཡིན་ན་ས་སྐྱའི་ནད་ཡམས་འདི་ག་འདྲས་བྱུང་འདུག་ཟེར་ན། ཁོ་ད་ལྟའི་ཟེར་ཡ་ནང་བཞིན་ད་ལྟའི་འདིའི་སྐབས་དེ་ལ་གཙང་གི་ཕྱོགས་ལ་རྒྱ་ནག་ནས་མར་གནས་སྐོར་ཅིག་ཡོང་། གནས་སྐོར་འདིའི་རྐྱེན་པས་གཙང་གི་ཕྱོགས་ལ་དཔེ་ནད་ཡམས་ཤུགས་ཆེན་པོ་ཅིག་ཁྱབ་རེད། དེའི་རྣམ་ཐར་ཁོ་རང་ལ་ཟེར་གྱི་འདུག་བ། དེའི་ཚེ་དུས་ཙམ་པ་ད་ལྟ་གི་ས་སྐྱའི་གི་ཕྱོགས་ལ་ད་ལྟ་ས་སྐྱའི་གི་གདན་ས་རང་ལ་ནད་ཡམས་ད་ལྟ་འདི་ད་རྒྱུ་སྲིན་དང་། རྒྱ་ནད་མིག་སྲིན་དང་དེ་ཚོ་བྱུང་ཡ་གི་རྒྱུ་རྐྱེན་གཙོ་བོ་འདི། དེའི་སྐབས་ལ་ད་ས་སྐྱའི་དེ་དེའི་སྐབས་སུ་བོད་ཀྱི་དཔེར་ན་ད་རྒྱལ་ས་གཉིས་པ་ཟེར་ནས་མི་འདུག་དཔེ་མི་འདུ་འཛོམས་ཆེ་ས། གནས་སྐོར་ཆེ་ས། སློབ་གཉེར་གྱི་ལྟེ་གནས་འདྲ་བོ་ཡིན་ཙམ་པ་ད་དེ་རྒྱ་ནག་ཕྱོགས་དང་ད་རྒྱ་གར་ནས་ད་བལ་ཡུལ་ནས་མང་པོ་ཅིག་འཛོམས་བྱས་དེ་འདྲས་ཀྱི་རྐྱེན་བྱས་བྱས་ན་ཚ་དེ་བྱུང་བཞག་བསམ་བསམ་ཞིག་འདུག་ཡང་འདི་100%་གཏན་འཁེལ་བ་དེ་མི་འདུག་ཡིན་ནའི་ད་ཁོར་ཡུག་དཔེ་གཏོར་བརླག་བཏང་ནས་ད་ཕལ་ཆེར་ན་ཚ་དེ་བྱུང་མི་འདུག་བསམ་བསམ་ཞིག་འདུག་ལགས་སོ་ལགས་སོ། ག་ལ་ད་ནི་ངས་ཡང་ཕྱིར་དྲི་བ་ཞུ་ཡ་ཅིག་ལ། ངས་ཁ་སང་ད་ལྟ་དེ་BBC་གི་ཡིག་ཆ་རྙིང་པ་འདྲ་བོ་ཟེར་དགོས་ཀྱི་རེད། དེ་འདྲའི་ཅིག་གི་ནང་ནས་ག་རེ་མཇལ་སོང་ཟེར་ན། ད་ལྟ་འདི་ད་སྔོན་མ་ད་ཅིག་བལ་ཡུལ་གྱི་ཚོང་པ་འདྲ་བོ་ཟེར་དགོས་ཀྱི་རེད། དེ་འདྲ་ཡིན་ནི་བོད་ནང་ལ་བསྐྱོད་ཅིག་ཕྱིར་ར་སླེབས་པ་ཡིན་ན། ཡང་ཁོ་ཚོ་གི་ད་ལྟ་ང་ཚོ་ཟུར་བཀག་འདྲ་བོ་བྱས་ནས་བཞག་གི་འདུག་ལབ་པ་རེད། དེ་ཅིག་དེ་ཡང་ཅིག་བོད་མཐོ་སྒང་དེ་ཁོ་ཚོ་ཅིག་ན་ཚ་ཡོད་འདྲ་བོ་ཅིག་ལ་གཟིགས་ཀྱི་ཡོད་ན། ཡང་ཅིག་རྒྱུ་རྐྱེན་ག་འདྲ་ཟིག་གི་དབང་གིས་ཁོ་ཚོ་དེ་འདྲ་བྱས། རྒན་ལགས་དེ་འདྲ་བྱས་ཅི་འདྲ་བྱུང་ཡོད་ན། དེ་དམིགས་བསལ་དེ་འདི་དེ་འདྲའི་སྐོར་ལ་ཁྱེད་གོ་ཐོས་དུ་མ་བྱུང་། ད་ཡིན་ན་ཡང་ད་འདི་ལྟ་རྒྱུ་མཚན་ཞིག་འདུག་ག་རེ་ཟེར་ན། ང་ཚོ་དཔེ་བཞག་གནའ་སྔ་མོ་ཡིན་ན་བོད་དཔེ་འཛམ་བུ་གླིང་གི་མཐོ་སྒང་རེད། གནམ་གཤིས་གྲང་མོ་ཡོད་རེད་ར། ལགས་སོ། གནམ་གཤིས་གྲང་མོ་ཡོད་པའི་མི་དེ་ཤར་རྒྱག་ཚ་བའི་ལུང་པ་ལ་སླེབས་སོང་ན། ལམ་སང་དེ་འབྲུམ་ནད་ཐོན་གྱི་རེད། གནའ་སྔ་མོ་ང་ཚོ་གི་བོད་ཀྱི་བླ་མ་དེ་ཚོ་རྒྱ་ནག་ལ་འགྲོ་བའི་སྐབས་སུ་དཔེ་གཟབ་གཟབ་ཅིག་དང་པོ་དཔེ་ཁོ་འབྲུམ་ནད་མ་འགོས་ཡ་ཆེད་དུ། དེ་ལ་འབྲུམ་ནད་ཀྱི་ག་རེ་ཟེར། འབྲུམ་ནད་ཀྱི་ད་འབྲུམ་ནད་མ་འགོས་ཡ་ཆེད་དུ་སྔོན་ནས་དཔེ་བླ་མ་ལ་དཔེ་སྨན་བཅོས་བྱས་དང་། དེ་གི་དཔེ་ཆོ་གའི་རིམ་གྲོ་མང་པོ་བྱས། ད་དོན་དག་ག་རེ། ང་ཚོ་འདི་ཚ་བའི་ལུང་པ་བསྡད་མཁན་དེ་མི་དེ། གྲང་མོ་ལ་བསྡད་མཁན་མི་དེ་ཚ་བའི་ལུང་པ་འགྲོ་ན། ཤར་རྒྱག་འབྲུམ་ནད་ཟེར་ནས་མི་འདུག་དེ་འབུ་རུ་མང་པོ་ཐོན་ཡ་ཞིག་འདུག་བ། ང་ཚོ་དེ་རིང་ཁ་སང་ཚོ་རྒྱ་གར་ལྷོ་ཕྱོགས་འགྲོ་ན་མཚམས་མཚམས་འབུ་རྡོག་མང་པོ་ཐོན་གི་རེད། ལགས་སོ། དེ་ཡིན་ཙམ་པ་ང་ཚོ་བོད་དེ་མཐོ་སྒང་ཡིན་ཙམ་བལ་ཡུལ་ལ་མར་སླེབས་ཡོང་ཙམ་པ་ཁོ་མར་ད་ས་གི་བབ་ལ་མར་རོང་ལ་སླེབས་ཡོང་ཙམ་པ་ཚ་བ་ཡོད་པ་ཡིན་ཙང་ཁོ་ལམ་སང་ཚ་འབུ་ཐོན་ཏེ། དེ་དུས་སྐབས་སུ་ང་ཚོ་དེ་ད་ཡང་ད་དེ་རིང་ཁ་སང་བྱས་ན་སི་མོལ་པོག་སི་དང་ཅི་ཀེན་པོག་སི་དེ་ཚོ་རེད། ལགས་སོ། དེ་ཚོ་ཞིག་འགོས་ཡོང་ཙམ་པ་ཡང་ཅིག་ཁྱབ་ཆེན་པོ་ཆགས་ཡོང་ཙམ་པ་ཁོ་ཚོ་གི་ད་བོད་ནས་མར་སླེབས་ཡོང་ཟེར་ན། ཁོ་ཚོ་ལ་ད་ལྟ་དེ། ག་ཚོད་རེད། ཟུར་བཀག་བྱས་ཏེ་རྒྱུ་མཚན་དེ་འདྲ་རེད་མ་གཏོགས་ཡང་བོད་རང་ལ་དཔེ་ན་ཚ་སྡུག་ཅག་ཡོད་པ་ད་དེ་འདྲ་དེ་སྐད་ཆ་མ་རེད། ད་ང་ཚོ་གནའ་སྔ་མོ་ཉིད་གོང་དུ་ཞུ་བ་འདི་བླ་མ་དེ་ཚོ་རྒྱ་ནག་ལ་འགྲོ་བའི་སྐབས་སུ་དཔེ་གཟབ་གཟབ་བྱེད་ཀྱི་རེད། འབྲུམ་ནད་མ་འགོས་ལྷག་པར་དུ་བླ་མ་ཚོ་མ་དགུན་དུས་ལ་འགྲོ་གི་རེད། དགུན་དུས་ལ་རྒྱ་ནག་ལ་གྲང་བ་ཡོད་ཙང་དེ་མ་གཏོགས་དཔེར་ན་བོད་ལ་བླ་མ་མང་པོ་རྒྱ་ནག་ལ་འགྲོ་བྱས་མང་པོ་རྒྱ་ནག་ལ་གཤེགས་པ་འདི་མང་པོ་བྱུང་བ་རེད། ག་ཚོད་རྒྱ་ནག་ནས་གཤེགས་ན་ག་རྒྱ་ནག་ལ་ཚ་བ་ཆེན་པོ་ཡིན་ཙང་ཡིན་ད་ང་ཚོ་གི་བོད་ཀྱི་མི་འདི་ལུས་པོ་རང་བཞིན་གྱི་དྲོད་དེ་བསིལ་བའི་རང་བཞིན་འདྲ་བོ་ཡོད་ཙང་ཚ་བ་དེ་ཏག་ཏག་འཕྲོད་ཀྱི་མེད་ཙང་། ད་དེ་ཡིན་ཙང་མ་ད་བལ་ཡུལ་དེ་ཚོ་རྒྱ་བོད་ལ་སླེབས། བལ་ཡུལ་ལ་ཚུར་སླེབས་པའི་སྐབས་སུ་ཁོ་ཚོ་ཟུར་བཀག་མ་བྱས་ན་ཁོ་ཚོ་ལམ་སང་ཚ་བ་འབར་བྱས་དེ་ན་ཚ་དེ་འགོས་སོང་ན་མི་མང་པོ་ཁྱབ་འགྲོ་ར། གཙོ་བོ་དེ་འདྲས་ཅིག་ཡིན་བསམ་བསམ་ཞིག་ཚོད་དཔག་བྱས་ན་དེ་འདྲས་འགྲོ་ཡིན་བསམ་བསམ་ཞིག་འདུག་ལགས་སོ་ལགས་སོ། ད་ཁ་སང་རྒན་ལགས་ཀྱི་དཔྱད་རྩོམ་དེའི་ནང་ལ་ཡང་གཞན་པ་ཅིག་ལ་ད་ལྟ་ང་ཚོ་ཐ་སྙད་ཟེར་དགོས་རྒྱུ་ར། རེད་རེད། ཐེམ་སྤང་ཟེར་ཡ་འདྲ་བོ་དང་ཐེམ་སྤང་བཀག་རྒྱ་ཟེར་ཡ་ཅིག་ད་ལྟ་རེད་རེད། ང་ཚོ་བེད་སྤྱོད་བཏང་ཡ་རེད་དང་ཅིག་དབེན་གནས་འགྲིམ་པ་དབེན་གནས་བསྟེན་པ་རེད། འདི་འདྲ་བོ་ཅིག་གོ་བཤད། དེ་ཅིག་དེ་ཁ་སང་ངོ་མ་ད་ལྟ་ ཐེམ་སྤང་བཀག་རྒྱ་ཟེར་ནས་སྤྱི་ཚོགས་ནང་ལ་ད་ད་ལོ་ཚིག་གསར་པ་འདྲ་ཞིག་ཆགས་སོང་། དེ་རེད། དེ་ག་རེ་འདྲ་ཡིན་ན་བསམ་ཚུལ་འདྲ་བྱུང་སོང་། ཡིན་ད་ཚིག་དེ་དཔེ་རྙིང་པ་འདྲ་ཅིག་ཡིན་དགོས་ས་རེད་དེ། རེད་རེད། ད་ལྟའི་འདི་ད་ངས་སྨན་གཞུང་རང་གི་ནང་དུ་ད་ཁྱེད་མཐོང་མ་སོང་། ད་ལྟ་སྨན་བཙོན་རྒྱུགས་ཤིག་ན་ད་ལྟ་ཐེམ་སྤང་ཟེར་ཡ་དང་། དེ་ནས་དབེན་གནས་བསྟེན་པ། མགྲོན་གཟིམ། ད་མགྲོན་གཟིམ་ཟེར་གཙོ་བོ་འགྲུལ་པ་འཛིན་པ། ད་ང་ཚོ་ད་དེ་རིང་ཁ་སང་ང་ཚོ་དབྱིན་ཇིའི་སྐད་ནང་ཧོམ་སི་ཊེ་ཟེར་གྱི་འདུག་ཨ། ད་ག་རང་རེད། ད་ཁོ་འགྲུལ་པ་འཛིན་དགོས་རེད། ཕྱི་ལོགས་འགྲུལ་པ་འཛིན་དགོས་རེད། ད་ནད་ཡམས་བྱུང་བའི་སྐབས་སུ་ཁྱིམ་ལ་བསྡད་དགོས་རེད་ཟེར། མགྲོན་གཟིམ། དབེན་གནས་བསྟེན་པ་ཟེར་ག་རེ། ད་མི་ཚོགས་མང་པོ་ཁྲོད་ལ་མ་འགྲོ། སོ་སོ་ཡིན་ན་དཔེ་རི་ལ་ཡར་འགྲོ། མི་མང་པོ་མེད་ས་ལ་བསྡད་ཨ། ཐེམ་སྤང་ཟེར་ན་ག་རེ། སྒོ་གི་ཐེམ་པ་ཕར་སྤངས་ནས་ཕྱི་ལོགས་ལ་མི་འགྲོ་བ། འདི་ཚང་མ་ཐ་སྙད་ཚོ་མང་ཆེ་ད་ང་ཚོ་གི་ད་སྨན་གཞུང་རྙིང་པ་འདི་ཚོ་ནང་འདུག་སེ་ཡོད་པ་འདུག་བ། ཡོད་དུས་ཙམ་པ་ད་དེ་རིང་ཁ་སང་ང་ཚོ་གི་ད་ལྟ་སྤྱི་ཚོགས་རྒྱང་བཀྱེད་ཟེར་ཡ་འདྲ་བོ་དང་། ཁྱིམ་སྡོད་བཀག་རྒྱ་ཟེར་ཡ་དེ་ཚོ་ཐ་སྙད་དེ་ཚོ་ངས་བྱས་པ་ཡིན་ན་ད་ང་ཞིབ་འཇུག་བྱེད་ཡ་ཤུགས་ཆེན་པོ་བྱས་བྱུང་བ། འདི་མ་ཚད་ང་ཚོ་ཨིན་ཇི་ནས་ཚུར་ཐ་སྙད་ལ། ཧོམ་སི་ཊེ་ཟེར་ཡ་འདྲ་བོ་དང་སོ་ཤལ་ཌིས་ཊེན་སི་ཟེར་ཡ་འདྲ་བོ་འདུག་དངོས་གནས་བྱས་ན་དེ་ཚོ་ཐ་སྙད་དེ་ཚོ་ཅིག་བེད་སྤྱོད་བཏང་མི་དགོས་པའི་ཚོད་འདྲ་བོ་ཅིག་རེད་བསམ་གྱི་འདུག་ག་བྱས་ན་ང་ཚོ་གི་ལྷག་པར་དུ་དེ་འདྲའི་བྱུང་བའི་སྐབས་དེ་ལ་ད་གསར་འགོད་པ་ཡིན་ན་རེད། གཙོ་གསར་འགོད་པ་དེ་ཚོ་གལ་ཆེ་དོ། གསར་འགོད་པ་གསར་འགོད་དུ་མ་ཟེར་སོང་མི་མང་ཉན་འདུག་ར། ལགས་སོ། ད་ང་ཚོ་ཁྱིམ་སྡོད་བཀག་རྒྱ་སྤྱི་ཚོགས་རྒྱང་བཀྱེད་ལ་མི་ཚང་མས་ད་ག་རང་ཐ་སྙད་སྦྱར་ཏེ། དངོས་གནས་བྱས་ན་དེ་སྐབས་སུ་གསར་འགོད་པ་མང་པོ་ཅིག་གིས་ད་དངོས་གནས་ནད་ཡམས་བྱུང་བའི་སྐབས་སུ་གནའ་སྔ་མོ་ང་ཚོ་གི་ཐ་སྙད་ག་རེ་ག་རེ་བེད་སྤྱོད་བཏང་འདུག་དེ་ཚོ་ཞིབ་འཇུག་བྱས་རྗེས་མ་བྱས་པ་ཡིན་ན་གནའ་སྔ་མོ་གི་ཐ་སྙད་དེ་སྲུང་སྐྱོབ་བྱེད་ཐུབ་པ། ལགས་སོ། སོ་སོ་གི་རིག་གཞུང་དེ་སྲུང་སྐྱོབ་བྱེད་ཐུབ་དུས་མང་པོ་ཅིག་ཁེ་ཕན་འདུག་བསམ་བསམ་ཞིག་འདུག་དེ་ཡིན་ཙང་ད་ལྟ་འདི་ད་ལྟ་ཁྱིམ་ཡང་ཐེམ་སྤང་རེད། ཐེམ་སྤང་བྱས་ད་ལྟ་མགྲོན་གཟིམ་དབེན་གནས་བསྟེན་པ་དེ་ཚོ་ང་ཚོ་གི་ད་སྨན་གཞུང་ཟེར་ནས་མི་འདུག་བོད་ཀྱི་ད་ཐ་སྙད་རྙིང་པ་འདི་རེད་ཤག་དེ་ལྷག་པར་དེ་རིང་ཁ་སང་ད་ལྷག་པར་དུ་དགོས་ཡ། དཔེར་ན་མགྲོན་གཟིམ་དབེན་གནས་བསྟེན་པ་ཚོ་མགྲོན་གཟིམ་དེ་དཔེ་ཡག་པོ་འདུག་ཕྱི་ལོགས་འགྲོ་ཡ་ཡོད་མ་ད་འགྲོ་ཡ་འཛེམ་དགོས་རེད་ཟེར་ཙམ་པ་ཐེམ་སྤང་། ཨོ་དེ་ཚོ་ཏག་ཏག་ཐ་སྙད་འདི་ཡག་པོ་འདུག་བསམ་བསམ་ཞིག་འདུག་འོ་དེ་འདི་བྱས། ལགས་སོ་ལགས་སོ། ད་སྤྱིར་བཏང་ཁ་སང་རྒན་ལགས་ཀྱི་ད་ལྟ་གཏམ་བཤད་དེའི་ནང་ལོགས་ལ་ད་ད་ལོ་རྒན་ལགས་ཀྱི་དཔྱད་རྩོམ་དེ་བྲིས་ཏེ་གཅིག་ནི་ད་ང་ཚོ་ཅིག་རིམས་ནད་དང་འབྲེལ་བ་ཡོད་ཅིག་ཡང་ཅིག་ལོ་རྒྱུས་དེ་ཕྱོགས་བསྡོམས་འདྲ་བོ་བྱས་ཅིག་ལོ་རྒྱུས་དེ་ཁ་སྐོང་གསར་བ་ཟིག་ཡིན་ཟེར་ནས་དེ་འདྲས་གསུངས་སོང་། ལགས་རེད། དེ་འདྲས་བྱས་ཏེ་ཡང་ཅིག་རྒན་ལགས་ད་ལྟ་ཡང་ཅིག་སྨན་རྩིས་ཁང་གི་ཉམས་ཞིབ་པ་ཟེར་དགོས་ཀྱི་རེད། རེད་རེད་རེད། ན་ཚ་དང་འབྲེལ་བ་ཡོད་ཅིག་དེ་འདྲས་མཉམ་དུ་ཡང་བཀའ་མོལ་འདྲ་བོ་དམིགས་བསལ་གྱི་བྱུང་ཡོད་ཡིན་ན། དེ་རེད་དེ། ད་ལོ་དམིགས་བསལ་གྱི་དེ་སྨན་རྩིས་ཁང་གི་སྨན་པ་དང་ད་སྨན་རམས་པ་དང་དེ་ཚོ་ཁྱོན་ནས་འབྲེལ་བ་བྱས་བྱུང་མ་སོང་། ལགས་སོ་ལགས་སོ། དེ་ཚོ་ཁྱོན་ནས་འབྲེལ་བ་བྱས་བྱུང་མ་སོང་། ད་ང་རང་གིས་གང་ཅིག་ཤེས་པ་དེ་དཔེ་དེབ་ལྟ་ཀློག་བྱས་ནས་རྙེད་པ་རེད་མ་གཏོགས་ཁོང་ཚོ་ལ་དམིགས་བསལ་འབྲེལ་བ་འདི་གས་བྱས་རག་མ་སོང་། ད་འདི་ང་ཚོ་ཕྱི་ལོགས་ལ་ཐེམ་སྤང་བྱས་དགོན་པའི་ནང་བསྡད་དུས་ཕྱི་ལོགས་ལ་འགྲོ་ཆོག་མི་འདུག་བ། དམིགས་བསལ་གྱི། ལགས་སོ་ལགས་སོ། དམིགས་བསལ་གྱི་གས་འབྲེལ་བ་བྱས་བྱུང་མ་སོང་དེ་སྐོར། ལགས་སོ་ལགས་སོ། ད་སྤྱིར་བཏང་གི་ད་ད་ལོ་ན་ཚ་དང་འབྲེལ་ནས་ད་ཅིག་མིང་ཚིག་གསར་པ་ཞིག་ན་མི་འདུག་ཅིག་རིམས་ནད་ཟེར་ཡ་འདྲ་བོ་དང་ནད་ཡམས་ཟེར་ཡ་འདྲ་བོ་དང་དེ་འདྲ་མང་པོ་ཅིག་སླེབས་ཀྱི་འདུག་འདུག་འདུག་ཐ་སྙད་དེ་ཚོ་ཡང་ཅིག་རྒན་ལགས་ཀྱི་ད་ཡིག་ཆ་རྙིང་པ་དེ་ཚོ་སྔོག་དུས་ཙམ་པ་ལ་ཁོ་ཚོ་གི་གོ་དོན་འདྲ་བོ་དེ་གཅིག་པ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་ག་རེ། དེ་ལ་དོ་སྣང་འདྲ་གི་བྱུང་ཡོད་ན། ལགས་སོ་ལགས་སོ། ད་ད་ལྟ་རིམས་ནད། ནད་ཡམས། ནད་རིམས། གཉན་ཚད། ནད་རིམས། ད་མང་པོ་ཞིག་འདུག་དེ་ཚང་མ་དོན་དག་དེ་ཕལ་ཆེར་གཅིག་པ་འདྲ་བོ་རེད་ཤག་དཔེར་ན། ལགས་སོ། ད་རིམས་ནད་ཟེར་དེ་ཁོ་རིམས་ཀྱི་ན་ཚ་དེ་རིམས། ང་ཚོ་དཔེར་ན་སྤྱིར་བཏང་ཁ་ལག་ཟས་རྗེས་གྲོད་ཁོག་བཤལ་བ་ན། ད་དེ་རིང་ཁ་ལག་ཟས་པ་ན་སང་ཉིན་ཞོགས་ཀས་གྲོད་ཁོག་ན་བྱས། ད་གྲོད་ཁོག་བཤལ་འདྲ་བོ་ཞིག་རེད། ད་ལྟའི་ནད་ཡམས་རིགས་དེ་ཁོ་རིམས་ནད་ཟེར་ཙམ་པ་རིམས་ཀྱི་ན་ཚ་ཡོང་གི་འདུག་དཔེ་བཞག་ན་ད་ཏོག་དབྱིབས་ན་ཚ་ཡིན་ན་དང་པོ་འབུ་ཕྲ་དེ། ད་དེ་རིང་ང་ཚོ་ཁ་རས་བརྒྱབ་ཚང་མ་བྱས་ཡ་དེ་འབུ་ཕྲ་དེ་ང་ཚོ་ཁ་དང་སྣ་བུག་བརྒྱུད་ནས་མ་ཡོང་བ་བྱེད་དུ་ར། ཡིན་ན་རིམས་ནད་ཟེར་རིམས་དང་པོ་ག་རེ་འབུ་ཕྲ་དེ་སྣ་ད་མིག་དབང་པོ་ད་སྒོ་ལྔ་ཟེར་མིག་དབང་པོ་སྣ་མིག་ཁ་དེ་ཚོ་ནས་འབུ་དེ་ཚུར་ཡོང་། དེ་ནས་ཤ་ལ་ཐིམ། དེ་ནས་པའི་ནང་གི་རྩ་དང་རྒྱུས་པ་དེ་ཚོ་ཐིམ། དེ་ནས་ཕར་ནང་གི་སྣོད་དྲུག་པའི་མཆིན་པ་དང་གློ་བ། འབུ་གཙོ་བོ་མཆིན་པ་དང་གློ་བ་དེ་ཚོ་ལ་འབུ་ཕྲ་དེ་ཕར་ཞུགས་བྱས་ག་ལེ་ག་ལེ་མི་གི་སྲོག་ལ་ཉེན་ཁ་བྱེད་ཀྱི། དེ་ལ་ང་ཚོ་གཉན་རིམས། གཉན་རིམས་ཟེར་གཙོ་བོ་ཉེན་ཁ་ཟེར་བ་ལ། ལགས་སོ། ན་ཚ་དེ་པའི་རིམས་ཀྱི་སྒོ་ནས་སྲོག་ལ་ཉེན་ཁ་ཡོད་པའི་དེ་ཚོ་གཉན་རིམས། རིམས་ནད་ཟེར་དུས་ཙམ་པ་རིམས་ཀྱི་ན་ཚ་ལྟ་དགོས། དེ་ཚང་མ་གཉན་རིམས་རིམས་ནད་ཡམས་ནད་དེ་ཚང་མ་དོན་དག་གཅིག་པ་འདྲ་བོ་ཤག་བྱས་ཙང་ད་ལྟ་དེ་གཙོ་བོ་དེ་རིམས་ཀྱི་ན་ཚ་དེ་རིམས་ཀྱི་ཡོད། ད་ང་ཚོ་ཀོ་བིད་19་ཟེར་ནས་མི་འདུག་ཏོག་དབྱིབས་ན་ཚ་དེ་ཁོ་ཉི་མ་15། མི་དེ་ཚོ་ཟུར་བཀག་ཉི་མ་15་དེ་བཞག་གི་འདུག་ག་ཟེར་ན་ཁོ་ན་ཚ་དེ་རིམས་ཀྱིས་འགོས་ཡོད་རེད། ལམ་སང་ཧ་གོ་གི་ཡོད་མ། དང་པོ་ག་རེ་དབང་པོ་ལྔ་ནས་ཡར་དེ་སྒོ་ལྔ་ལ་ཡར་ནང་འཛུལ། དེ་ནས་པགས་པ་ལ་ཐིམ། ཤ་ལ་ཐིམ། དེ་ནས་ག་རེ་རེད། མཆིན་པ་དང་གློ་ལ་ཐིམ། དེ་ནས་ང་ཚོ་དེ་རིང་ཁ་སང་ཡིན་ན་ཁོ་གློ་ལ་འབུ་དེ་ཞུགས་དང་དེ་རིང་ཁ་སང་དེ་དབུགས་བཏང་ཡ་དེ་དཀའ་ལས་ཁག་པོ་ཞིག་འདུག་ཟེར་བ་དང་། ད་ལྟ་དེ་ཏོག་དབྱིབས་ན་ཚ་གི་ཁོ་ནད་རྟགས་འདྲ་བོ་དེ་དབུགས་དཔེ་བཏང་ཡ་ཁག་པོ། ཚ་བ་འབར་བ། སྤྱིར་བཏང་གཉན་རིམས་ནང་ལ་ན་ཚ་དེ་མང་ཆེ་ཚ་བ་དེ་འགོས་འདུག་བ། ད་ཏོག་དབྱིབས་ན་ཚ་འདྲ་བོ་ནི་ད་གཉན་རིམས་རེད། རིམས་ནད་རེད། ག་ཟེར་ན་ཁོ་རིམས་ཀྱིས་འགོས་ཀྱི་ཡོད་རེད། ཁོ་ལ་གཉན་ཁ་ཡོད་རེད། ཁོ་ཚ་བ་དེ་ཡོད་ཙམ་པ། དེ་ཙམ་པ་ད་ལྟ་གཉན་རིམས་ཟེར་ཡ་འདྲ་བོ་དང་གཉན་ནད་ཟེར་ཡ་འདྲ་བོ་དང་ནད་ཡམས་ཟེར་ཡ་འདྲ་བོ་དང་རིམས་ནད་ཟེར་ཡ་དེ་ཕར་ཚུར་ཐ་སྙད་གཅིག་པ་ཡིན་པའི་བཟོ་འདུག་ཡིན་ནའི་ད་ང་ཚོ་སྨན་སྐོར་ལ་སློབ་སྦྱོང་ཞེ་དྲག་ཤུགས་ཆེན་པོ་བྱེད་མི་ཙམ་པ་ཡང་གཏིང་ཟབ་པོ་འགྲོ་བ་ཡིན་ན་ཁོ་རང་ནང་གསེས་ཀྱི་དབྱེ་བ་ད་ ཏོག་ཙམ་ཁྱད་ཆོས་དམིགས་བསལ་དམིགས་བསལ་དུ་ཡོད་ཆོག་བསམ་བསམ་ཞིག་འདུག་ད་ཡིན་ན་ཡང་ཕ་ང་ཚོ་མི་འདུག་ད་སྦོམ་པོ་འདྲ་བོ་བཤད་པ་ཡིན་ན་ཕལ་ཆེར་གཅིག་པ་རེད་ཤག་བཤད་ན་འགྲིག་འདུག་ལགས་སོ་ལགས་སོ། ད་འདི་ཨ་ལགས་འདྲ་བོ་མཚོན་པ་ན་ད་དམིགས་བསལ་གྱི་སློབ་སྦྱོང་གི་རྒྱབ་ལོགས་ལ་ཟེར་དགོས་ཀྱི་རེད། ང་ཚོ་ཅིག་རེད། སྨན་གྱི་གཞུང་ལུགས་རུ་དེ་འདྲ་དམིགས་བསལ་གྱི་ད་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ཡང་ཅིག་ད་མ་འོངས་པ་ན་ད་གོམ་པ་དང་པོ་བཏང་བ་སོང་ན་ད་ཨ་ལགས་ཀྱི་དཔྱད་རྩོམ་ཅིག་བཏོན་ཚར་རེད། རེད། ཡང་རྗེས་མ་མི་གཅིག་གི་ད་ཅིག་སྟོང་ཆ་འདྲ་བོ་སྐོང་བ་བྱེད་དུ་ཡང་ཅིག་དེ་སྒང་ལ་གོམ་པ་ཅིག་རྒྱག་དགོས་ཀྱི་ཡོད་ན་ཡང་ཅིག་བསླབ་བྱ་ཟེར་ན་མི་འདུག་ད་ཅིག་བརྗོད་གཞི་ཟེར་ན་མི་འདུག་གདམ་སྟངས་ཅིག་ཡོད་ར། རེད་རེད། འདི་འདྲའི་གི་སྒང་ལ་ཞིག་རྒྱག་དགོས་ས་རེད། འདི་འདྲའི་གི་སྒང་ལ་ཅིག་ཡང་གསར་པ་འདྲ་བོ་བཏོན་ཐུབ་པ་ཡིན་ན་ཡང་ཅིག་ལོ་རྒྱུས་ཁ་སྐོང་གསར་པ་ཆགས་ས་རེད་བསམ་བསམ་དེ་འདྲའི་གི་ག་རེ་དགོངས་ཚུལ་འདྲ་བོ་ཡོད་ན། རེད་རེད། ད་དངོས་གནས་བྱས་ན་ད་ལྟ་ང་ཚོ་གི་ད་བོད་ལ་ནད་ཡམས་མང་པོ་བྱུང་བ་ར། ཡང་ནད་ཡམས་མང་པོ་བྱུང་བ་ད་དེ་ནད་ཡམས་སྐོར་ལ་དངོས་གནས་ཅིག་ཞིབ་འཇུག་བྱས་བྱས་པ་དང་དཔྱད་རྩོམ་བཏོན་བྱས་པ་དང་ད་ངས་དེ་ཉུང་ཉུང་རོགས་ཐོག་ད་དེ་རིང་ཁ་སང་ང་ཚོ་ད་ཐེམ་སྤང་བྱས་གྲྭ་ཚང་དེ་ཙམ་པ་ད་ཡིག་ཆ་མང་པོ་ལྟ་ཀློག་བྱས་ཡོད་མ་རེད། ཡིན་ནའི་གཅིག་བྱས་ན། གཞན་པ་གིས་ད་ལྟ་དཔྱད་རྩོམ་དེ་འདྲ་སྤེལ་ཡོད་སྲིད་ཀྱི་རེད། ཡིན་ནའི་ད་ང་རང་གི་དངོས་སུ་ཁྱོན་མཐོང་མ་སོང་། ད་ཡིན་ཙང་མ་ང་ཚོ་ག་ཚོད་ན་མེད་ན། ད་དུས་རབས་གང་དང་གང་ཡིན་ན་ནད་ཡམས་བྱུང་བ་དེ་ནད་ཡམས་འདི་གི་སྐོར་དཔེ་ནད་ཡམས་བྱེ་བྲག་པ་གཅིག་ཡིན་ན་མེད་ན་ད་ལྟ་མེད་ན་གཙང་གི་ཕྱོགས་ལ་བྱུང་བའི་ད་ནད་ཡམས་འདྲ་བོ་ཡིན་ན་ཨོ་འདི་གི་ནད་ཡམས་འདི་ངོ་བོ་ག་རེ་ཤག་འདི་རྒྱུ་རྐྱེན་ག་བ་བརྟེན་བྱུང་ཤག་འདི་སྐབས་སུ་སྨན་བཅོས་ག་རེ་ག་རེ་བྱས་ཤག་སྨན་ག་རེ་བཟོས་ཤག་སྨན་པ་སུ་རེད་ཤག་དེ་ལ་བརྟེན་ནས་དེ་རིང་ཁ་སང་ནད་ཡམས་དེ་འདྲ་ཅིག་དེ་རིང་ཁ་སང་བྱུང་བ་ཡིན་ན། ང་ཚོ་གི་སྨན་པ་དེ་ཚོ་གི་གདོང་ལེན་ག་རེ་བྱེད་དགོས། དེ་ལ་སྨན་གསར་པ་ག་རེ་བཟོ་དགོས་ཟེར་དེ་དེ་དངོས་གནས་ཞིབ་འཇུག་བྱ་གལ་ཆེན་པོ་ཆགས། དཔེར་ན་ང་ཚོ་ད་ང་ཚོ་ན་སྨན་ལ་ཆེད་མངགས་ཀྱི་ཁྱེད་ད་ལྟ་གསུངས་པ་ནང་བཞིན་རྒན་གྱིས་གསུངས་པ་ནང་བཞིན་སྨན་གྱི་སློབ་སྦྱོང་ཟེར་མཁན་ཡོད་མ། ད་དཔེ་ཆ་ལྟ་ཀློག་བྱེད་བྱེད་ཉན་རྒྱུ་རེད་མ་གཏོགས། ད་ང་ཚོ་སྨན་རམས་པ་བྱས་ན་སྨན་པ་བྱས་ན་ད་གནའ་སྔ་མོ་དཔེར་ན་གཙང་གི་ཕྱོགས་ལ་ནད་ཡམས་བྱུང་ཤག་ནད་ཡམས་འདི་དེ་འདྲས་བྱུང་ཤག་ནད་ཡམས་ངོ་བོ་འདི་འདྲས་རེད་ཤག་ནད་ཡམས་ཀྱི་རྒྱུ་རྐྱེན་འདི་རེད་ཤག་ད་དེ་རིང་ཁ་སང་འདི་བྱུང་བ་ཡིན་ན་ང་ཚོ་གི་དེ་ལ་སྨན་བཅོས་འདི་བྱེད་དགོས་འདུག་སྨན་གསར་པ་འདི་བཟོ་དགོས་འདུག་བྱུང་ཡིན་ན་འདས་པའི་ཉམས་མྱོང་ལ་བརྟེན་ནས་ད་ལྟ་བའི་ལེགས་ཆ་ལེན་ཡ། དེ་ཡིན་ཙང་དེ་དངོས་གནས་ད་ང་ཚོ་གི་ད་སྨན་རམས་པ་ཟེར་ནས་མི་འདུག་སྨན་པ་མང་པོ་ཡོད་རེད། ཡིན་ཙང་བསམ་པ་དེ་ཚོ་གི་འདི་ཞིབ་འཇུག་བྱེད་ཐུབ་པ་ཡིན་ན་ཏན་ཏན་དཔེ་མི་མང་ལ་ཐུགས་ཕན་གསོ་བ་ཞིག་ཡོང་ས་རེད་བསམ་བསམ་ཞིག་འདུག་ཨ་ནི་སྤྱིར་བཏང་གི་ལ་ད་བོད་འདྲ་བོ་མཚོན་པ་ན་ད་ཡ་ར་རྒྱ་མི་གི་བཙན་འཛུལ་བྱས་བྱས་ད་ཅིག་གཏེར་ཁ་སྔོག་འདོན་ཡིན་པ་ཡིན་ན་རེད། ད་བཟོ་ལས་གསར་བརྗེ་ད་ཁོ་ཚོ་ཅིག་འཛུགས་སྐྲུན་གི་ལས་གཞི་མང་པོ་ཅིག་གཉེར་གི་ཡོད་རེད། ད་ནང་བཞིན་ད་ཁ་སང་དེ་རིང་གོ་ལ་ཚ་འགྱུར་ཟེར་ཡ་ཅིག་ཡོད་ར། རེད་རེད་རེད། དེའི་འོག་ནས་ད་བོད་གི་འཁྱགས་རོམ་དེ་ཚོ་འགྲོ་ཡིན་ན་ཡང་ད་ཕྱི་ཚུལ་དེ་ཧ་ཅང་མྱུར་པོ་ཆགས་ཡོད་དུས་ཙམ་པ་ལ་ཡང་ཅིག་མ་འོངས་པ་ན་ང་ཚོ་བོད་མཐོ་སྒང་ལ་ཡང་ཅིག་དམིགས་བསལ་གི་ན་ཚ་འདྲ་བོ་འབྱུང་ཡ་དེ་འདྲའི་ཉེན་ཁ་འདྲ་བོ་དེ་འདྲ་ཡོད་རྒྱུ་ང་ལ་དེ་འདྲའི་གི་ཞིབ་འཇུག་འདྲ་བྱེད་ཡ་བྱུང་ན། ལགས་སོ་ལགས་སོ། ཨོ་ད་འདི་ངས་ཏོག་ཙམ་ཞིབ་འཇུག་ཟེར་ནས་མི་འདུག་ཏོག་ཙམ་གོ་རྟོགས་འདྲ་བོ་ཏོག་བྱུང་སོང་། ག་རེ་ཟེར་ན་སྤྱིར་བཏང་ང་ཚོ་གི་གཏེར་ཁ་སྔོག་འདོན་བྱས་པ་དང་ཤིང་ནགས་གཅོད་འབྲེག་བྱས་པ་ན་ནད་ཡམས་འདི་ན་ཚ་བྱུང་བ་དེ་ག་ཟེར་ན། གཏེར་ཁ་སྔོག་འདོན་བྱས་ན་ས་འོག་ས་འདི་མར་ཞེ་པོ་བྲུ་དགོས་ར། ས་དེ་བྲུས་སའི་འོག་ལ་དཔེར་ན་ལོ་དཔེར་ན་བརྒྱ་ཕྲག་མང་པོ་སའི་འོག་ལ་བསྡད་བྱེད་མཁན་འབུ་ཕྲ་དེ་ཚོ་ཡོད་རེད་ད། འབུ་ཕྲ་དེ་ཚོ་གཅིག་ས་དེ་སྔོག་ཡོང་ཟེར་ན་དེའི་ནང་གི་འབུ་ཕྲ་དེ་ཚོ་ཕྱི་ལོགས་ཐོན་བྱས་མིའི་ལུས་པོའི་ནང་ལ་འགྲོ་བྱས་ནད་ཡམས་དེ་100%བྱུང་གི་རེད། དེ་ཏན་ཏན་རེད། དཔེ་བཞག་ན་ད་ཉེ་བའི་ཆར་དཔེར་ན་ད་ལྟ་ད་ཕལ་ཆེར་ཉིས་སྟོང་ག་ཚོད་2008་དུ་བ་ཚོད་ད་ལྟ་དེ་ཤྲི་ལང་ཀ་དེའི་ཕྱོགས་ལ་ད་ལྟ་དེ་སུ་ན་མི་བྱུང་སོང་། སུ་ན་མི་བྱུང་བའི་རྗེས་ལ་ན་ཚ་མང་པོ་ཞེ་པོ་ཅིག་ཡོང་རེད། དེ་ག་འདྲ་བྱུང་དུས་མ་ཚན་རིག་པས་ཞིབ་འཇུག་བྱས་ཙམ་པ་དེ་རྒྱ་མཚོའི་ནང་གི་གཏིང་གི་འབུ་ཕྲ་དེ་ཚོ་ཕྱི་ལོགས་ཐོན་བྱས་མིའི་ལུས་པོ་ལ་ཞུགས་བྱས་ན་ཚ་ཞེ་པོ་ཅིག་བྱུང་འདུག་ཟེར། དེ་ཚན་རིག་པས་དཔེ་ཁུངས་སྐྱེལ་བྱེད་དགོས་རེད། ད་ལྟ་ང་ཚོ་བོད་ལ་ཡིན་ན། བོད་ཀྱི་ཆུ། གངས་རི། ནགས་རི། སྤང་རི་ཚང་མ་སྲིད་པས་གང་རྐྱང་རྐྱང་རེད། སྲིད་པ་ཟེར་ན་གནའ་སྔ་མོ་ནས་ཡོད་མགྱོགས་དེ་དཔེ་གནོད་སྐྱོན་མ་ཐེབས་ཀྱི། ད་དེའི་གི་འོག་ལ་འབུ་ཕྲ་ཡོད་པ་དེ་ཁོ་ཏན་ཏན་རེད། ལྷག་པར་དུ་ཉེ་བའི་ཆར་ད་ལྟ་ཚན་རིག་པ་དང་རྒྱ་ནག་གི་ཚན་རིག་པ། ཕྱི་རྒྱལ་བའི་གི་ཚན་རིག་པ། དེ་ནས་ཕར་ཚུར་སྨན་རམས་པ། ལྷག་པར་དུ་འབུ་ཕྲ་ནད་ཡམས་སྐོར་ཞིབ་འཇུག་བྱེད་མཁན་དེ་འདྲའི་མང་པོ་ཚོགས་པ་མཉམ་འབྲེལ་བྱས་བྱས་ད་ལྟ་2015་ལོ་རེད། ད་ལྟ་སྟོད་མངའ་རིས་ད་ལྟ་ང་ཚོ་རུ་ཐོག་ཟེར་གི་འདུག་ལགས་སོ་ལགས་སོ། དེའི་ཕྱོགས་ལ་ད་ལྟ་སྟོད་མངའ་རིས་ཕྱོགས་ལ་རུ་ཐོག་དེ་ཚོ་དཔེ་སྲིད་པའི་གི་གངས་རི་གནའ་སྔ་མོ་འཁྱགས་རོམ་ཤུགས་ཆེན་པོ་ཡོད་ཙམ་པ། དེ་ཚོ་ལ་ཞིབ་འཇུག་བྱས་བྱས་ཁོ་ཚོ་ག་རེ་རྙེད་འདུག་ཟེར་ན། ལོ་15000་ཡན་གྱི་འབུ་ཕྲ་དཔེ་སྲིད་པའི་གི་འཁྱགས་རོམ་འོག་ལ་འདུག་ཁོ་ཚོ་ད་ཚན་རིག་གི་ལག་རྩལ་གྱི་མར་འཁྱགས་རོམ་བྲུས་ཤིག་ཡར་བཏོན་འདུག་བཏོན་རྗེས་འབུ་ཕྲ་ད་ནད་འབུ་ཟེར་ནའི་རེད། འབུ་ཕྲ་ཟེར་ནའི་རེད།28་ཅིག་རག་ཡོད་རེད། ད་དེ་ཚོ་དཔེ་ཁོ་ཚོ་དཔེ་འཇིགས་སྣང་བྱེད་དགོས། ད་འཇིགས་སྣང་ག་རེ་བྱེད་དགོས་ཟེར་ན། དེ་རིང་ཁ་སང་རྒན་གྱིས་གསུངས་པ་ནང་བཞིན་གོ་ལ་ཚ་འགྱུར་ཡིན་ཙམ་པ། ད་གོ་ལ་དེ་དཔེ་ལོ་རེ་ནས་ལོ་རེ་ཚ་དྲོད་ཆེ་ཆེ་རུ་ཙམ་པ། གལ་སྲིད་བོད་ཀྱི་ད་ལྟ་འཁྱགས་རོམ་དེ་ཚོ་ཞུ་བ་ཡིན་ན། དེའི་ནང་ལ་ཡོད་པའི་འབུ་ཕྲ་དེ་ཚོ་ཕྱི་ལ་ཐོན་གྱི་རེད། དེ་ཚོ་ཐོན་པ་ཡིན་ན་དེ་ཚོ་ག་རེ་གནའ་སྔ་མོ་མི་ཡི་དང་ཁྱོན་ནས་འགྲོགས་འདྲིས་མི་འགྲོ་འདི་རེད། ད་མི་ལ་མི་དང་འགྲོགས་འདྲིས་མི་འགྲོ་ནད་འབུ་དེ་ཚོ་ང་ཚོ་མི་གི་ལུས་པོ་ནང་ཞུགས་པ་ཡིན་ན། ང་ཚོ་ཞུགས་པ་ཡིན་ན་ང་ཚོ་གི་ནང་གི་ཁྲག་དང་སྙིང་དང་མཆིན་པ་དེ་ཚོ་ལམ་སང་སྐྱོན་རྒྱག་གི་ཡོད། སྐྱོན་རྒྱག་ཙམ་པ་ད་དེ་ལ་བརྟེན་བྱས་མི་ན་སོང་ད་ནད་ཡམས་ཤུགས་ཆེན་པོ་འབྱུང་གི་རེད་ཟེར་ཏེ། ད་དཔེ་ད་ཚན་རིག་པ་མང་པོ་ཅིག་གིས་ད་ལྟ་དེ་བོད་ཀྱི་སྲིད་པའི་འཁྱགས་རི་གངས་རི་དེ་ཚོ་ནང་ལ་འབུ་ཕྲ་ཡོད་པ་རྙེད་པ་དེ་འཇིགས་སྣང་ཆེན་པོ་བྱེད་ཀྱི་རེད། སྐབས་མ་འོངས་པ་ལ་དེ་ཚོ་འབུ་ཕྲ་དེ་ཚོ་ད་ལྟ་སྨན་པའི་གི་ཚན་རིག་འཛམ་བུ་གླིང་གི་ཚན་རིག་པ་ཆེན་པོ་དེ་ཚོ་མང་པོ་ཤེས་ཀྱི་ཡོད་མ་རེད། གལ་སྲིད་འབུ་ཕྲ་དེ་ཚོ་བཏོན་བྱས། ང་ཚོ་དེ་རིང་ཁ་སང་ག་ཚོད་ ད་Biological War་ཟེར་གི་རེད། ག་ཟེར་ན་འབུ་ཕྲའི་གི་ནད་འབུ་གི་དམག་འཁྲུག་དཔེ་བཞག་ན་དེ་རིང་ཁ་སང་ང་ཚོ་རྒྱ་ནག་གི་ཏོག་དབྱིབས་ན་ཚ་དེ་ཚོ་ཡིན་ན་ཁ་ཤས་བཤད་ན་དེ་དམག་འཁྲུག་རེད། གནའ་སྔ་མོའི་མཚོན་ཆ་ཁྱེར་བྱས་དམག་རྒྱག་དེ་རིང་ཁ་སང་དེ་འདྲའི་ནད་འབུ་ཞིག་ཁྱེར་བྱས་བཏང་བཞག་པ་ཡིན་ན་མི་སྤྱི་ཚོགས་དཔེ་མང་པོ་ལ་འཕྲོ་བརླག་བཏང་ཐུབ་རེད། གལ་སྲིད་ང་ཚོ་ད་ལྟའི་ད་དཔེ་བཞག་ན་ད་ལོ་ནད་ཡམས་སྤྱི་ཟླ་ག་རེ་ད་2019་གི་སྤྱི་ཟླ་12་བྱུང་ད་ད་ལོ་གཅིག་ཙམ་སྨན་བཟོ་ཐུབ་ཡོད་མ་རེད། སྨན་བཟོ་མ་ཐུབ་ཙམ་པ་དཔལ་འབྱོར་གྱོང་གུད་ཞེ་པོ་ཡོང་གི་རེད། གལ་སྲིད་ང་ཚོ་བོད་ཀྱི་སྲིད་པའི་གངས་རིའི་ནང་ལ་ཡོད་པའི་འབུ་ཕྲ་དེ་བཏོན་བྱས་རྒྱལ་ཁབ་གཞན་པ་དང་བཏང་བཞག་ད། དང་པོ་འབུ་ཕྲ་ཁོ་རང་ངོས་ཟིན་ཐུབ་ཡ་ལ་ལོ་གཅིག་གཉིས་འགོར་གི་རེད། དེ་ནས་ངོས་ཟིན་ཙང་སྨན་བཟོ་ཡ་ལོ་གཅིག་གཉིས་འགོར་རེད། ལོ་ལྔ་དྲུག་ནང་དཔེ་ཁོ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། དེ་འདྲ་ཙང་འབུ་ཕྲ་དེ་ཚོ་གཟབ་གཟབ་མ་བྱས་པ་ཡིན་ན། ད་གཅིག་ནས་མི་ཀུན་སློང་ངན་པ་དང་དམག་འཁྲུག་བཏང་ཟེར། གཉིས་ནས་ག་རེ་རེད། འཛམ་གླིང་ཚ་དྲོད་ཤུགས་ཆེར་འགྲོ་བ་ཡིན་ན། ད་གངས་རི་དེ་བཞུ་སོང་ན་དེ་ནང་འབུ་ཕྲ་དེ་ཚོ་ཕྱི་ལ་ཐོན་ཡ་ཡིན་པ་ཐེ་ཚོམ་ཡོད་པ་མེད་དུས་ཕྱི་ལ་ཐོན་སོང་རྒྱ་ཚ་རྒྱ་ནད་ཡམས་དེ་ཡོང་གི་རེད་ཟེར། ད་དེ་ཚན་རིག་པ་མང་པོ་ད་ལྟ་National Geographic, BBC News་ཚང་མ་ལ་འདི་སྡོམ་དེ་རྒྱག་གི་འདུག་བ་རེད། དེ་ཡིན་ཙང་ང་ཚོ་བོད་ཀྱི་ཟེར་དེ་གནའ་སྔ་མོ་ནས་དཔེ་སྲིད་པའི་གངས་རི་དང་སྲིད་པའི་ཕྱི་ལོགས་མི་ཚོ་ལག་པ་འཆང་མྱོང་མེད་དུས་ཙམ་པ་ད་དེ་ཚོ་སྔོ་བ་ཤིང་ནགས་ཡིན་ནའི་རེད། གཏེར་ཁ་ཡིན་ནའི་རེད། གངས་རི་དེ་ཚོ་སྔོ་ཡ་དེ་ཚོ་དཔེ་གཟབ་གཟབ་མ་བྱས་པ་ཡིན་ན་ད་དེའི་འོག་ལ་དཔེ་འབུ་ཕྲ་མང་པོ་ཡོད་པ་དེ་ཚོ་གཅིག་ང་ཚོ་མིའི་ལུས་ལ་ཅིག་ཞུགས་ན་དཔེ་ནད་ཡམས་ཤུགས་ཆེན་པོ་ཞིག་ཁྱབ་ཀྱི་ཡོད་པ་དེ་ཚན་རིག་པས་འགྲེལ་བརྗོད་བྱེད་ཀྱི་འདུག་དཔེ་ཚོད་དཔག་བྱས་ན་དཔེ་100%་ཡིན་པ་བཟོ་ཞིག་འདུག་ལགས་སོ། ལགས་སོ། དེ་ཅི་ད་ཕལ་ཆེར་དེ་འདྲ་ཅིག་ཟེར། ད་ངས་ཡང་ཕྱིར་དྲི་བ་ཁ་སྣོན་འདྲ་བོ་ཞུ་ཡ་ཅིག་ལ། ད་རྒན་ལགས་ད་དུས་རབས་14་15་དང་དེ་འདྲའི་གི་ད་ལོ་རྒྱུས་མང་པོ་ཞིབ་འཇུག་བྱས་རེད། དེ་འདྲའི་ཡང་དེ་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བོད་པ་གི་ད་གསོ་རིག་ཟེར་ཡ་ཞིག་ཡོད་རེད། རེད། གསོ་བ་རིག་པ་དང་ཕྱི་ལུགས་གཉིས་ཆ་ཅིག་བསྡུར་བ་ཡིན་ན་ཟེར་གོ་ཆ་ར་ཁོང་གི་ལྗིད་ཁོག་འདྲ་བོ་དེ་སྔ་ལ་ག་འདྲ་འདྲ་བོ་ཅིག་མཐོང་སོང་། རེད་རེད། ད་ངས་དེ་དངོས་གནས་བཤད་ན་ད་དེ་དྲི་བ་དཔེ་ལྗིད་ཁོག་ཚ་བོ་ཟེར་ནས་མི་འདུག་ཅུང་རྒྱ་ཆེན་པོ་ཡིན་སོང་། ང་གསོ་བ་རིག་པའི་ད་ཐོག་ལ་སློབ་སྦྱོང་དམིགས་བསལ་ཁྱེད་བྱས་མི་འདུག་བསམ་པ་དེ་100%་ནས་ངས་བཤད་ཐུབ། ཡིན་ན་ཡང་ད་ལྟ་ངས་ཞུ་བ་ནང་བཞིན་ད་ལྟ་དེ་ཚ་རོང་དཔལ་ལྡན། ཚ་རོང་དཔལ་ལྡན་ར་ཁོ་རང་ད་ལྟ་དུས་རབས་15་ནང་རེད། 15་ནང་བྱུང་རེད། དེའི་ཕྱིས་སུ་ཁོང་དུས་རབས་16་ནང་བྱུང་། 1570་ཐམ་པའི་ལོ་ལ་ཁོ་རང་གིས་ད་ལྟ་སྨན་གསར་པ་བཟོས་རེད། དེའི་ཕྱིས་སུ་ད་ལྟ་1666། ད་དུས་རབས་17་ཟེར་ར། 17་དཀྱིལ་དུ་ད་དེའི་བར་ལོ་100་ཙམ་ཡོད་རེད། ལགས་སོ་ལགས་སོ། 1666་ད་དབྱིན་ཇི་ལུང་པ་ཨིང་ལན་ལ་ནད་ཡམས་ཆེན་པོ་ཞེ་པོ་བྱུང་རེད། དེའི་མིང་ལ་འདི་ཟེར། The Great Plague of London། དཔེ་ལོན་ཌོན་གྱི་ནད་ཡམས་ཆེན་པོ་འབུམ་གཅིག་ནས་ཤི་རེད་དེ་སྐབས་སུ། ལགས་སོ་ལགས་སོ། དེའི་སྐབས་སུ་ན་ཚ་གཙོ་བོ་བྱུང་བ་དེ་ད་ལྟ་ཙི་ཙི་ནས་བྱུང་རེད་ཟེར་བ་རེད། ཡིན་ནའི་དེའི་སྐབས་སུ་ཁོང་ཚོ་མར་བཏང་བ་དེའི་སྐབས་སུ་སྨན་བཅོས་ཁྱོན་ནས་བྱེད་ཐུབ་ཡོད་མ་ནད་ཡམས་དེ་ལ། ད་ནད་པ་ཤི་གི་ཤི་གི་ས་སྦས་ས་ལ་སྦས་གི་སྦས་གི་དང་ནད་པ་དེ་ཚོ་དཔེ་ཁང་པའི་ནང་བཅུག་བྱས་དཔེ་ཕྱི་ལོགས་ཡོང་མ་བཅུག་དེ་འདྲས་བྱས་མ་གཏོགས་ནད་ཡམས་དེ་ཞི་ཡ་ཆེད་ཐབས་ཤེས་ཁྱོན་བཏང་ཐུབ་ཡོད་མ། མཐའ་མ་མཐའ་མ་ཁོང་ཚོ་ག་རེ་ཤིང་དང་དེ་འདྲས་ཤིང་ནགས་དེ་ཚོ་མེ་རག་བཏང་བྱས་དུ་བ་ཤུགས་ཆེན་པོ་ཁྱབ་བཅུག་བྱས་ནད་ཡམས་དེ་ཞི་བ་བྱེད་ཡིན་ཟེར་དེ་འདྲས་མ་གཏོགས་ཐབས་ཤེས་བཏང་ཐུབ་ཡོད་མ་རེད། ཡིན་ནའི་ད་ལྟ་ཚ་རོང་དཔལ་ལྡན་གྱིས་ད་ལྟ་ནད་ཡམས་ད་ལྟ་དབྱིན་ཇིའི་ལུང་པ་མ་བྱུང་བའི་སྔོན་གྱི་ལོ་100་སྔོན་ལ་རེད། ད་ལྟ་ས་སྐྱའི་ལུང་པ་ཞབས་ལུང་ལ་ནད་ཡམས་བྱུང་བའི་སྐབས་དེ་ལ། ད་ལྟ་ཚ་རོང་དཔལ་ལྡན་ཁོ་རང་གིས་སྨན་དངོས་སུ་བཟོས་རེད། སྨན་དངོས་སུ་བཟོས་བྱས་སྨན་ད་ལྟ་བསིལ་ཐབས་ཆེན་མོ་དང་སྤང་རྩི་ལ་སོགས་པ་བཟོས་པ་མ་ཟད་ནད་པ་ལ་དྲག་སྐྱེད་བཏང་ཐུབ་པ་རེད། ལྷག་པར་དུ་མ་ཟད་དེའི་སྐབས་སུ་ད་འབྲུམ་ནད་ཟེར་ནས་ད་ནད་ཡམས་དེ་ར་སི་མོལ་པོག་སི་ཟེར་དེ་གནའ་སྔ་མོ་ད་སི་མོལ་པོག་སི་དཔེ་ཡུ་རོབ་ཕྱོགས་ལ་དཔེ་དཀའ་ངལ་ཆེན་པོ་ཡོད་རེད། དེ་ཚོ་སི་མོལ་པོག་སི་གི་དེ་བྱུང་དུས་ཙམ་པ་དེ་རྒྱུ་རྐྱེན་ག་རེ་ཤག་ད་དེ་བཅོས་ཐབས་ག་འདྲ་བྱེད་དགོས་འདུག་དཔེ་ཁོ་རང་གི་དཔེ་ཡིག་ཆ་ཁོ་རང་མཛད་ཤག་དེ་རིང་ཁ་སང་མཇལ་ཡོད་རེད། དཔེར་ན་འབྲུམ་ནད་བཅོས་ཐབས་ཀྱི་ཡིག་ཆུང་དེ་ཚོ་ཙམ་པ་དུས་རབས་དེ་ལ་དཔག་པའི་དུས་རབས་འདི་ལ་བསྡུར་བ་ཡིན་ན་ང་ཚོ་གསོ་བ་རིག་པ་དེ་དངོས་གནས་ད་དེ་རིང་ག་ཕྱི་ལུགས་སྨན་པ་ལས་ད་སྨན་པ་མེད་ན་མཉམ་པ་ད་100%་རེད་ཤག་ད་དེ་རིང་ཁ་སང་ད་ཕྱི་ལུགས་སྨན་པ་དེ་དཔེ་ཡག་གི་ཞེ་པོ་འགྲོ། ད་ང་ཚོ་ལྷག་པར་དུ་དམག་ཆེན་དང་པོ་བྱུང་། དམག་ཆེན་དང་པོ་དང་དམག་ཆེན་གཉིས་པའི་སྐབས་སུ་ད་དམག་རྒྱབ་དང་དམག་འཁྲུག་ཞེ་པོ་བྱུང་བའི་སྐབས་ད་དེ་ཤི་རྨས་མང་པོ་ཡོད་ར། དེ་སྐབས་སུ་ད་སྨན་དེ་ཕྱི་ལུགས་ཀྱི་སྨན་རྫས་དེ་ཡག་གི་འགྲོ་ཤག་ད་ཡག་གི་ཞེ་པོ་འགྲོ་ཤག་ར། ད་ང་ཚོ་སྨན་དེ་ད་གསོ་བ་རིག་པ་ད་དུང་དེ་ཡ་ཏོག་ཙམ་ཡར་ཞར་འགྲོ་ཐུབ་པ་མ་གཏོགས་གནའ་སྔ་མོ་དུས་རབས་དེ་ད་དེ་དཔག་པ་ན་ད་དཔེ་ལག་རྩལ་མཐོན་པོ་རེད་བསམ་པའི་དེ་འདྲས་ཅིག་སྡོམ་བརྒྱབ་ན་མི་འགྲིག་པ་མི་འདུག་བསམ་བསམ་ཞིག་འདུག་ལགས་སོ་ལགས་སོ། ཨ་ལགས་ད་ངས་དྲི་བ་ཞུ་ཡ་དེ་ཙམ་ཟིག་ཡིན་ས་རེད། ཡང་ཨ་ལགས་ཀྱི་ད་ལྟ་ཞིབ་འཇུག་གི་ཆ་ཡང་ཅིག་ལྷག་བསྡད་ཡོད་རྒྱུ་ཟེར་དགོས་རྒྱུ་རེད། ད་ལྟ་དཔྱད་རྩོམ་གྱི་ནང་ལ་འཁོད་བསྡད་ཡོད་གང་ཞིག་ལ་ངའི་དྲི་བ་ནང་ལ་མེད་པ་དེ་འདྲ་ཡང་ཅིག་མང་ཚོགས་ཀྱི་མཁྱེན་རྟོགས་དགོས་ཡ་དེ་འདྲའི་དགོངས་ཀྱི་ཡོད་ན་དམིགས་བསལ་དེ་འདྲ་ཆད་ལྷག་འགྲོ་གི་ཡོད་ན་ཅིག་གསུང་རོགས་ཞེས་ཞུ་ཡ་ཡིན། ལགས་སོ་ལགས་སོ་ལགས་སོ། ད་དམིགས་བསལ་དུ་ཁྱེད་ཞུ་ཡ་མི་འདུག་དེ་ང་ཚོ་ད་ལྟ་ངའི་ནད་ཡམས་ལ་ད་ལྟ་ཞིབ་འཇུག་ཕྲན་བུ་བྱས་པའི་དུས་རིང་ནང་ལ་ད་ལྟ་ཕྱི་རྒྱལ་རྒྱལ་ཁབ་ཡིན་ན་སོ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 ་རྒྱལ་ཁབ་ལ་ནད་ཡམས་ག་དུས་བྱུང་ཡོད་མེད། དེའི་སྐབས་སུ་ནད་ཡམས་ཀྱི་རིགས་ག་རེ་ཡིན་མེད། དེའི་སྐབས་སུ་ནད་པ་ཤི་སྐྱོན་ག་ཚོད་བྱུང་ཡོད་མེད། དེའི་སྐབས་སུ་སྨན་པ་གིས་ཐབས་ཤེས་ག་རེ་བཏང་ཚང་མ་ལོ་རྒྱུས་རྒྱས་ཤིང་རྒྱས་པ་ཡོད་རེད། ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ཚུར་བཏང་ཙམ་པ། དེ་འདྲའི་སྤྱིར་བཏང་བླ་མ་རྣམ་ཐར་བླ་མའི་རྣམ་ཐར་རེད། སྨན་པའི་གི་ད་སྨན་རམས་པ་དེ་ཚོ་གི་ལོ་རྒྱུས་ནང་ལ་ནད་ཡམས་དེ་བྱུང་རེད་འཁོད་བསྡད་ཡོད་མ་གཏོགས་ལོ་རྒྱུས་ཕྱོགས་གཅིག་ལ་བསྒྲིགས་བྱས་མ་ལོ་ཚིགས་དང་སྦྲགས་ནས་དེ་འདྲའི་ ད་ཕལ་ཆེར་ད་ང་རང་གིས་མཐོང་མ་སོང་མཐོང་མ་སོང་། ད་ཅི་ད་ཡོད་ད་སྲིད་ཆོག་གི། ད་ཡིན་ནའི་ད་ང་ཚོ་གིས་ག་རེ་བྱེད་དགོས་འདུག་ད་ཞིབ་འཇུག་པ་དང་ལྷག་པར་དུ་ད་སྨན་རམས་པ་ད་སྨན་པ་དེ་ཚོ་གིས་ད་བོད་ཀྱི་ལོ་རྒྱུས་ནང་ལ་ནད་ཡམས་གང་དང་གང་བྱུང་ཡོད་པ་དེ་སྨན་པ་ཅིག་ཡང་ན་བོད་ཀྱི་གསོ་བ་རིག་པའི་རྒྱུད་ལ་རྒྱུས་མངའ་ཡོད་རྒྱུ་ཅིག་གིས་དེ་འདྲ་ཅིག་ང་ཚོས་ཞིབ་འཇུག་བྱས་བྱས་མ་དཔྱད་རྩོམ་ཡག་པོ་ཅིག་སྤེལ་ཐུབ་པ་ཡིན་ན་ང་ཚོ་གི་ལོ་རྒྱུས་ཀྱི་ཁ་སྐོང་ལོ་རྒྱུས་ཀྱི་ཆད་ལྷག་དེ་ཚོ་ཡར་སྐོང་ཐུབ་ཡ་ལ་དཔེ་གལ་ཆེན་པོ་འདུག་དེ་ཙམ་པ་མ་འོངས་པ་ལ་ད་ཡང་ད་རྩོམ་པ་པོ་དང་ད་ཞིབ་འཇུག་པ་མང་པོ་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ཡིན་དུས་ཙམ་པ་དེ་འདྲའི་སྐོར་ལ་ཞིབ་འཇུག་བྱས་པ་ཡིན་ན་ང་ཚོ་ལོ་རྒྱུས་ཀྱི་ཁ་སྐོང་ཆགས་ཐུབ་ཀྱི་འདུག་བསམ་པའི་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ཨ་ལགས་དེ་རིང་ང་ཚོ་ལས་རིམ་འདི་ལ་ཡོང་ནས་ཨ་ནི་བཀའ་མོལ་ལྷུག་པོ་གནང་ཡ་ལ་ང་ཚོ་རླུང་འཕྲིན་གྱི་ཨ་ནི་ལས་བྱེད་ཚང་མ་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། ལགས་སོ་ལགས་སོ།